སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་མཆོག་ནས་ངོ་སྤྲོད་དང་འབྲེལ་བའི་གསུང་བཤད་གནང་རྒྱུ། ཐོག་མ་ལ་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རྩོམ་སྒྱུར་ཟབ་སྦྱོང་དེ་ཐེངས་བརྒྱད་པ་དེ་ཆགས་བསྡད་ཡོད་རེད། ད་ཐེངས་བརྒྱད་པ་ཆགས་ཏེ། ད་ལོ་རྟག་པར་རེ་བཞིན་ང་ཚོ་ཡིན་ང་ཚོ་ཅིག་ས་མིག་30་མ་གཏོགས་ཡོད་མ་རེད་དེ། ཡིན་ནའི་ད་ལོ་ང་ཚོ་30་བརྒལ་བྱས་ཕལ་ཆེར་30་སོ་རང་ཅིག་སླེབས་བསྡད་ཀྱི་འདུག། བྱས་ཙང་ད་རྩོམ་སྒྱུར་ཟབ་སྦྱོང་འདི་ཐེངས་བརྒྱད་པ་དེ་ད་ད་ལྟ་བར་དུ་ནི་གྲུབ་འབྲས་ག་ལ་གང་འཚམ་ཅིག་བྱུང་བསྡད་ཡོད་རེད་ད། ད་འདི་ད་ལྟ་ག་དུས་རྩོམ་སྒྱུར་ཟབ་སྦྱོང་དེ་སྔོན་མ་དེ་བ་ཡིན་ན། ཕལ་ཆེར་1980་གྲངས་ནང་ལོགས་ལ་གཅིག་ཚུགས་ཡོད་རེད། དེ་བདུན་ཕྲག་གཉིས་ཙམ་མ་གཏོགས་ཚུགས་ཡོད་མ་རེད། དེ་དཔེ་མཛོད་དང་ཆོས་རིག་ལས་ཁུངས་ཀྱིས་མཉམ་རུབ་བྱས་བྱས་གཅིག་ཚུགས་ཡོད་རེད། ད་བདུན་ཕྲག་གཉིས་ནང་ལོགས་རྩོམ་སྒྱུར་ཟབ་སྦྱོང་དེ་བ་ཞེ་དྲག་ཞེ་དྲག་ད་གལ་ཤེས་ཡས་ཟེར་ཡོད་མ་རེད། བྱས་ཙང་ད་དགེ་བཤེས་ལགས་དེ་འགན་འཛིན་གྱི་འགན་དེ་བཞེས་ནས་དཔེ་མཛོད་འགན་འཛིན་གྱི་འགན་དེ་བཞེས་ནས་བྱས་བྱས་རྩོམ་སྒྱུར་ཟབ་སྦྱོང་དེ་ད་ཟླ་བ་གསུམ་གསུམ་བྱས་བྱས་འདུག། ཟླ་བ་གསུམ་ནང་ལོགས་ད་ག་ལ་གང་འཚམ་ཅིག་འདུག་སྦྱང་ཡས་ཀྱི་ཁྱེད་རང་ཚོ་གོ་སྐབས་ཅིག་ཕུལ་གནང་ཟེར་བྱས་ད་དགེ་བཤེས་ལགས་ཐོག་ལ་ད་ལྟ་དཔེ་མཛོད་འགན་འཛིན་མཆོག་ནས་འདུག་ཞིག་འགོ་དབུ་འཛུགས་གནང་བ་རེད། བྱས་ཙང་ད་ད་ལྟ་འདི་ནང་ལོགས་ལ་མི་30་ཡོད་པ་ནང་ལོགས་ལས་མི་15་བྱས། མི་བདུན་བྱས། མི་བརྒྱད་བྱས་ཏེ་འདུག་ང་ཚོ་ཁྱད་པར་འདི་ག་རེ་ཟེར་འདི་བ་དབྱེ་བ་གསུམ་བཅད་བཞག་ཡོད་རེད། དབྱེ་བ་གསུམ་བྱས། ཅང་སྤྱིར་བཏང་གི་སློབ་ཕྲུག་བྱས་ཏེ་ང་ཚོ་15་བྱས་རེད་བ། ཨ་ནི་བདུན་འདི་ང་ཚོའི་ག་རེ་ཟེར་བ་སོ་སོ་སྒེར་གྱི་སློབ་སྦྱོང་བྱེད་མཁན་ཡོད་བ་དེ་གས་བྱས། ང་15་འདི་ད་ལྟ་ང་ཚོ་འདི་རེད། ད་ང་ཚོ་སློབ་དཔོན་སློབ་ཡོན་ད་ལྟ་ཕུལ་ཡོད། དེ་གའི་གྲངས་དེ་རེད། ད་འདི་འདི་བུ་ནས་བརྒྱད་དེ་ད་ལྟ་ཚོགས་པ་ཁག་རེད། ད་ལྟ་ལས་ཁུངས་ཁག་རེད། དེ་གའི་ཁག་ནས་དེ་འདྲ་ཕེབས་མཁན་ཡོད་ན་ང་ཁོ་རང་ཚོ་ལ་དུ་ང་ཚོ་རྐུབ་བཀྱག་བརྒྱད་ཅིག་དུ་ཕུལ་ཡོད་རེད། བྱས་ཙང་ད་ཁྱེད་རང་ཚོ་ད་རིང་ནས་འགོ་བཙུགས་བྱས་འཛིན་གྲྭ་ལ་རྟག་པར་ཅིག་ཕེབས་དགོས་ཀྱི་རེད། ད་བར་བར་ན་སྲིད་ཀྱི་རེད། བྱས་པ་དེ་བ་ཛ་དྲག་གི་གནས་ཚུལ་འདི་འདྲ་ཡོང་སྲིད་ཀྱི་རེད་རེད་བ། དེ་འདྲ་ཡིན་པ་མ་གཏོགས་རྟག་པར་ཅིག་འཛིན་གྲྭ་ལ་ཕེབས་དགོས་ཀྱི་རེད། འཛིན་གྲྭ་འདི་ཟླ་བ་གསུམ་ནང་ལོགས་ནས་བྱས་བྱས་80%་ཡིན་གཅིག་མིན་གཅིག་ལོངས་དགོས་ཀྱི་རེད། 80%་འཛིན་གྲྭའི་བུ་ལ་ཕེབས་ཡས་དེ་རེད། ད་80%་ལོངས་མེད་པ་རེད་བྱས་ན་ང་ཚོ་འདི་ཚང་མ་ཚར་བྱས་ཟླ་བ་གསུམ་གྱི་རྗེས་ལ་ཚར་བྱས་འདི་ང་ཚོས་ལག་འཁྱེར་དེ་ཕུལ་ཐུབ་ཀྱི་མ་རེད། དེ་མིན་པ་ད་ལྟ་ང་ཚོ་གི་ག་རེ་ཟེར་དགོས་རེད། ཉི་མ་རེ་རེ་ལ་འཛིན་གྲྭ། མཚམས་གཅིག་ལ་འཛིན་གྲྭ་ཚར་བཞི་ཚུགས་ཐུབ་རེད། མཚམས་གཅིག་ལ་འཛིན་གྲྭ་ཚར་ལྔ་ཚུགས་ཐུབ་རེད། རྩ་བའི་ད་ལྟ་ང་ཚོ་ཉི་མ་རེ་རེ་ལ་འཛིན་གྲྭ་ག་ཚོད་ག་ཚོད་ཡོད་མེད་དེ་ད་དུང་རྒན་ལགས་རྣམ་པ་ཚོ་གཏན་འབེབས་གནང་གི་རེད། རེད་བ། འཛིན་གྲྭ་གཅིག་ཚོགས་ཐེངས་གཅིག་ལ་སྐར་མ་50་དེ་འདྲ་ཡོད་སྲིད་ཀྱི་རེད། ཚོགས་ཐེངས་གཅིག་ལ་ཡང་མཚམས་མཚམས་ཡང་ཆུ་ཚོད་གཅིག་དང་ཕྱེད་ཀ་དེ་འདྲ་ཡོད་སྲིད་ཀྱི་རེད། ད་འདི་ད་ལྟ་ང་ཚོ་རྒན་ལགས་རྣམ་པ་ཚོ་ཁོ་རང་ཚོ་ཅིག་གྲ་སྒྲིག་ག་འདྲ་གནང་གི་ཡོད་ན་དེ་ཅིག་གནང་འགྲོ་གི་རེད། དེ་མིན་པ་གཅིག་ང་ཚོ་ཕྱི་ལོགས་ནས་ཡང་མཚམས་མཚམས་མཁས་པ་དང་དེ་འདྲས་ཅིག་དེ་བ་ལ་སློབ་སྦྱོང་ད་ལྟ་བོད་ཀྱི་ག་རེ་ཟེར་དགོས་རེད། ནང་ཆོས་ཡིན་ནའི་འདྲ། ད་རིག་གཞུང་དང་དེ་ག་རེ་ཡིན་པ་རེད་བྱས་ནས་དེ་འདྲས་ཀྱི་མཁས་པ་དེ་འདྲས་གདན་འདྲེན་ཞུས་བྱས་ནས་ཁྱེད་རང་ཚོ་ལ་ཏོག་ཙམ་ཅིག་བཀའ་སློབ་དང་ཁྱེད་རང་ཚོ་ཕར་ཚུར་ཡང་བཀའ་མོལ་གནང་ཡ་དེ་འདྲས་ཡོང་སྲིད་རེད། དེ་འདྲའི་ཐོག་ལ་ཡིན་པ་རེད་བྱས་ནས་ང་ཚོ་འདི་འདྲས་ཡང་ཐོས་པ་འདི་འདྲས་ཁྲིད་སྲིད་ཀྱི་རེད། འདི་ཅིག་ཆགས་དེར། ད་ད་ལྟ་འདི་གལ་ཆེ་ཤོས་དེ་ད་ལྟ་འདི་ནང་ལོགས་ལ་ཅིག་འཛིན་གྲྭ་འདི་འགོ་བཙུགས་ནས་བྱས་ཏེ་ད་ཟླ་བ་གསུམ་ནང་ལོགས་ལ། རྩ་བའི་ད་ངས་ཞུ་དགོས་ཡ་ས་གལ་མི་འདུག་ཁྱེད་རང་བསམ་བློ་ཆེན་པོ་རེད། སློབ་གྲྭའི་ཕྲུ་གུ་ནི་མ་རེད། འདི་ནང་ལོགས་ལ་ང་ཚོ་ཅིག་སྤྱི་ཚོགས་ཅིག་རེད། ད་ང་ཚོ་འདི་བསྟི་གནས་ཁང་ཅིག་རེད། དཔེ་མཛོད་འདི་བསྟི་གནས་ཁང་ཅིག་ཆགས་བསྡད་ཡོད་རེད། དེ་དང་དེ་ལ་སྒྲིག་འཛུགས་ཅིག་ཡོད་རེད། བྱས་ཙང་དེ་ཞུ་ཞུ་བར་ལ་ཨ་ནི་སྒྲིག་གཞི་དེ་གའི་ཏག་ཏག་ཅིག་འཁྱེར་རོགས་གནང་འདི་ཞུ་ཡས་ཡིན། སྒྲིག་གཞི་དམིགས་བསལ་གྱི་གཙོ་བོ་ནི་འདི་གལ་ཡོད་མ་རེད། ད་ཡ་རབས་བཟང་སྤྱོད་ད་ག་རེའི་ཐོག་ལ་ཡིན་ནའི་ཅེ་ན། ད་འདི་སོ་སོ་གི་སྤྱོད་པ་ར་འདི་བ་ལ་ལྟོ་ཅོག་རྒྱག་ད་སྐད་ཆེན་པོ་རྒྱག་བྱས་ཕར་ཚུར་ཧ་ར་ཧུ་རུ་བྱེད་རོ་ད་འདི་འདྲ་རོ། དེ་འདྲ་ཅིག་མ་བཏང་གནང་རོགས་ཞུ་ཡས་ཡིན། གཟའ་སྤེན་པ་གཉིས་པ་དང་གཟའ་སྤེན་པ་བཞི་པ་ལ་འཛིན་གྲྭ་ཡོད་མ་རེད། འདི་ང་ཚོ་གུང་སེང་ཆགས་བསྡད་རེད། གཟའ་ཉི་མ་ཆ་ཚང་ཞིག་འཛིན་གྲྭ་ཡོད་མ་རེད། ཨ་ནི་ད་སྐུ་མདུན་གྱི་གསུང་ཆོས་ཡོད་པའི་སྐབས་སུ། འདིའི་སྐབས་སུ་ཡང་ང་ཚོ་འཛིན་གྲྭ་ཚུགས་ཀྱི་ཡོད་མ་རེད། བྱས་ཙང་སྐུ་མདུན་གསུང་ཆོས་ཡོད་པའི་སྐབས་སུ་འཛིན་གྲྭ་ད་གུང་སེང་རེད་དེ། ཡིན་ནའི་ཚང་མ་ཡར་ཕེབས་ཐུབ་ན་ཡག་པོ་རེད། ཡ་གི་ལ་གསུང་སྒྱུར་གནང་སྟངས་དེ་ག་འདྲའི་འདྲ་བོ་ཞིག་གནང་གི་འདུག་ འདི་ཁྱེད་རང་ཚོ་ནས་ཡང་དེ་སློབ་སྦྱོང་ཐོལ་པ་བྱེད་རག་འགྲོ་གི་ར། འཛིན་གྲྭ་བ་ལ་གཅིག་པོ་ཅིག་སྦྱང་ཡ་མེད་པ་ཐོག་ལ་ཡ་གི་སྒང་ལ་ཅིག་ཕེབས་པ་ར་བྱས་ན། གསུང་སྒྱུར་ག་འདྲས་གནང་གི་འདུག་དེའི་ཐོག་ལ་དེ་ཁྱེད་རང་ཚོ་དེ་སློབ་སྦྱོང་ཐོལ་པ་བྱེད་རག་གི་བསམ་གི་འདུག་བྱས་ཙང་ང་ཚོ་སྐུ་མདུན་གྱི་གསུང་ཆོས་སྐབས་སུ་ང་ཚོ་འཛིན་གྲྭ་དེ་ཚོགས་དགོས་མ་རེད། གཞན་པ་ད་ལྟ་ང་ཚོ་རྒན་ལགས་རྣམ་པ་ཚོ་ཡོད་རེད། ཁྱེད་རང་ཚོ་ལ་ག་རེ་ཟེར་དགོས་རེད། བོད་སྐད་སྐད་ཡིག་ཡག་ཐག་ཆོད་ཡོད་རེད། དབྱིན་སྐད་ལ་ངེས་ལག་ཤ་ཚ་ནང་ཆོས་ཡིན་ནའི་འགྱུར་ཡིན་ནའི་འདྲ། འགྱུར་ཡིན་པ་ཆ་བཞག་ན་ད་ལྟ་དགེ་བཤེས་ལྷག་རྡོར་ལགས་ང་ཚོ་དཔེ་མཛོད་འགན་འཛིན་ཡོད་པ་རེད། ད་བདུན་ཕྲག་གཉིས་ཙམ་ང་ཕེབས་ཐུབ་ཀྱི་མ་རེད་མ་གཏོགས་གཞན་པ་དེ་མེད་མ་གཞན་པ་འདུག་ཡོད་པ་རེད། ད་བྱས་ཙང་ད་ང་ཚོ་དེ་ནང་ལ་རྒན་ལགས་རྣམ་པ་ཚོ་ནི་ཡག་ཐག་ཆོད་ཡོད་རེད། བྱས་ཙང་ཁྱེད་རང་ཚོ་གོ་སྐབས་བཟང་པོ་དཔེ་རེད། ཟླ་བ་3་རིང་ག་དེ་ཟབ་སྦྱོང་དེ་ནང་ལོགས་ལ་ཁྱེད་རང་ཚོ་ལ་དཀའ་ངལ་འདི་འདྲའི་འཕྲད་སྲིད་ཀྱི་རེད། དཀའ་ངལ་འདི་འདྲ་འཕྲད་པ་རེད་བྱས་ནས་ཨ་ནི་དེ་ལ་ད་ང་ཚོ་དེ་རྒན་ལགས་རྣམ་པ་ཚོ་ཡོད་རེད། དགེ་བཤེས་ལགས་ཡོད་པ་རེད། ང་དེ་ཡོད་པ་རེད། ང་རང་ཚོ་ལ་འབྲེལ་བ་བྱས་ཏེ་ཁྱེད་རང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་རེད་བ། ད་ལྟ་སློབ་སྦྱོང་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་དེབ་ཀྱི་ད་ནང་ང་ཚོ་དཔེ་མཛོད་ནང་ལོགས་ལ་དེབ་བོད་ཅེས་དབྱིན་ཇི་ཡིན་ནའི་འདྲ། ཧིན་དི་ཡིན་ནའི་འདྲ། ད་ག་རེ་ཡིན་ནའི་དེབ་ག་རེ་ཀློག་གིན་འགྲོ་གི་འདུག་ནའི་ཡང་དེབ་ཡག་ཡག་དེ་ལས་མཐུན་རྐྱེན་ང་ཚོ་ཕུལ་ཆོག་ནམ་རྒྱུན་སྤྱིར་བཏང་ཡིན་ན་ང་ཚོ་འདུག་དེབ་དེ་ཕྱི་ལོགས་འདུག་སེ་གཡར་དགོས་མ་རེད། ད་ཡིན་ན་ཁྱེད་རང་ཚོ་ང་ཚོ་ཟབ་སྦྱོང་གི་སློབ་སྦྱོང་ཆགས་པ་སོང་ཙང་བྱས་ཙང་ང་ཚོ་འདི་འདྲས་ཀྱི་རོགས་པ་འདི་འདྲས་ང་ཚོ་བྱས་ཆོག་གི་རེད། འདི་མ་ཡིན་པའི་ཁྱེད་རང་ཚོ་ཡང་འདི་འདྲ་དཀའ་ངལ་འདི་འདྲ་གཞན་པ་འདི་འདྲ་ཡོད་སྲིད་རེད། སློབ་སྦྱོང་བྱེད་ཆོག་པ་རེད། འདི་འདྲའི་དཀའ་ངལ་ནི་ཁ་སང་པོ་བྱས་ནས་ང་ཚོ་ལ་གསུང་རོགས་བྱེད། ང་ཚོས་ནི་འབད་བརྩོན་བྱེད་ཀྱི་ད་ཡིན་ན་100%ད་ནི་ང་ཚོས་ཀྱི་བྱེད་ཐུབ་པ་རེད་ཅེས་དེ་ཞུ་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་གང་ཐུབ་ཐུབ་ཚོད་ང་ཚོ་འབད་བརྩོན་བྱེད་ཀྱི། ད་ག་རང་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཟབ་སྦྱོང་འདི་ཡག་པོ་གནང་རོགས་གནང་ཁྱེད་རང་ཚོ། དྲུང་ཆེ་མཆོག་ཐུགས་རྗེ་གནང་། ད་མཛད་རིམ་བཞི་པ་དེ་སྐུ་མགྲོན་གཙོ་བོ་མཆོག་ནས་དབུ་འབྱེད་གསུང་བཤད་གནང་རྒྱུ། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་དང་རྒན་ལགས་རྣམ་པ། ཨ་ནི་ང་ཚོ་དེ་དབྱིན་ཇི་གསུང་སྒྱུར་ནང་ཆོས་ཀྱི་དབྱིན་ཇི་གསུང་སྒྱུར་ཇུ་ལི་ཡ་ཀེ་རི། ང་ཚོ་ད་ལོ་མང་པོ་ཅིག་རིང་ནས་ཀེ་རི་དེ་བ་ཕལ་ཆེར་དབྱིན་ཇི་བསླབ་པའི་ད་ཉམས་མྱོང་ཆེན་པོ་ཡོད་དེ་མཁན་ཅིག་འདུག་སེ་ཡོད་རེད། ཨ་ནི་ཁོང་རྣམ་པ་དང་ཨ་ནི་དེ་རིང་ཟབ་སྦྱོང་ལ་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ང་རྒྱས་པོ་ཞེ་པོ་ཅིག་ད་བཤད་དགོས་ཡས་ཟེར་མི་འདུག་རིམ་པས་རིམ་པས་ང་ཚོ་སྐད་ཆ་བཤད་གོ་སྐབས་ཡོང་གི་རེད། ད་ཅི་གོང་དུ་བཤད་པ་ནང་བཞིན། ང་ཚོ་རྩོམ་སྒྱུར་ཟབ་སྦྱོང་ཟེར་ཡས་དེ་སྔོན་མ་གཅིག་ཚུགས་མྱོང་ཤག་དཔེ་མཛོད་ལ། ཡིན་ན་ཡང་ང་དཔེ་མཛོད་འགན་འཛིན་ཆགས་ནས་འདི་ཤུགས་ཆེ་རུ་ར་ཅིག་བཏང་བྱས་ནས། ད་གྲངས་ཀ་ཧ་ལམ་དེ་དང་འདྲ་བོ་འདྲ་བོ་ཅིག་དེ་འདྲ་ཅིག་ད་ཟབ་སྦྱོང་ཐེངས་བརྒྱད་པ་སླེབས་བསྡད་དུས་གང་ལ་གང་འཚམ་ཅིག་མིའི་གྲངས་ཀ་ཆ་བཞག་པ་ཡིན་ན་གང་ལ་གང་འཚམ་གྲུབ་འབྲས་ཡོད་བསྡད་པ་ཅིག་ཆགས། ཕན་ཐོགས་ཆ་བཞག་པ་ཡིན་ན་འདི་ཕན་ཐོགས་འདུག་ཟེར་བྱས་ནས་གནས་ཚུལ་ཕར་ཚུར་བཀྲམ་བྱས་ནས་ཨ་ནི་རྣམ་པ་ཚོས་ཀྱི་འདུག་བྱས་ནས་ཡོང་བ་ཡིན་གྱི་རེད་བསམ་གྱི་འདུག་གཞན་དགོས་ཡང་ཕན་ཐོགས་ཞེ་དྲག་མི་འདུག་འདི་ལྟར་ཟླ་བ་3་ཙམ་བསྡད་དགོས་འདུག་གལ་མི་འདུག་ཟེར་ལབ་ན་ཁོ་ར་ཁོ་ར་ཤི་འགྲོ་གི་རེད་བ། དེ་བྱེད་དུས་དེ་ཡང་ཅིག་ཨོ་ཅིག་ད་ཡིག་དངོས་སུ་ཡི་གེ་བྲི་མཁན་མང་པོ་བྱུང་། དེ་ཕན་ཐོགས་ཞེ་པོ་ཅིག་འདུག་ང་ཚོ་ལ་ཕན་ཐོགས་ཞེ་པོ་བྱུང་སོང་། མ་འོངས་པ་ལ་འདི་འདྲའི་གོ་སྒྲིག་བྱེད་རོགས་བྱས། ཨ་ནི་ངའི་གི་འདི་འགན་འཛིན་ཡིན་པའི་ཆ་ནས་གོ་སྒྲིག་བྱེད་དགོས་རྒྱུ་མཚན་གཅིག་གཅིག་དེ་ང་རང་ད་ངའི་གི་པྲོ་ཕེ་ཤན་ཟེར་ན་ཕྲ་ལ་ཕྲན་བུ་ཤེས་ཡོན་དེ་གཅིག་སྐད་སྒྱུར་སྒང་ལ་རེད། ལོ་མང་པོ་སྐུ་མདུན་གསུང་སྒྱུར་བྱས་གོ་སྐབས་བཟང་པོ་ཅིག་ཐོབ་ཡོད་རེད། དམིགས་བསལ་ང་སྐད་སྒྱུར་གྱི་སྦྱོང་བརྡར་ད་ཊེ་ནིང་ཟེར་དེ་འདྲ་ད་གས་རག་ཡོད་མ་རེད། དེ་ད་ཡིན་ན་སོ་སོ་གནས་སྟངས་དེ་འདྲ་ཞིག་ནང་ཚུད་བྱས་ནས་ཁོ་གང་ལ་གང་འཚམ་ཉམས་མྱོང་ཅིག་བསགས་ཡས་བྱུང་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ། བོད་ཀྱི་ལོ་རྒྱུས་ནང་ལོགས་ལ་སྐད་སྒྱུར་ལོ་ཙཱ་བའི་གི་གོ་བབ་འདྲ་བོ་དེ་རྩ་ཆེན་པོ་ཞེ་པོ་ཅིག་ད་ལྟ་ང་ཚོས་འདི་ཚོགས་བསྡད་དེ་གཅིག་དྲན་གསོ་བཏང་ཡས་འདྲ་བོ་དང་གཅིག་སོ་སོ་སོ་སེམས་སྤོབས་གཅིག་སྤོབས་པ་སྤར་ཡས་འདྲ་བོ་ཅིག་རེད་མ་གཏོགས་གི་ད་ལྟ་འདི་ལས་དཔལ་འབྱོར་བརྗོད་ན་ད་འདི་ལས་ཚགས་ཚུད་ས་ཆེ་བྱེད་དགོས་འདུག་བསམ་ཡང་སེ་ང་བསམ་བློ་ད་ལྟ་ཡང་འཁོར་བསྡད་ཀྱི་ཡོད། སྔ་མའི་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་ད་རྒྱ་གར་ཚ་བའི་ཡུལ་ལ་ཟླ་བ་མང་པོ་ལ་དང་འཕྲང་དང་ལུང་དང་ཤིང་ནགས་དང་ཆུ་དང་བརྒལ་བྱས་ནས། ཨ་ནི་ནང་ཆོས་སྦྱང་ག་ཡོང་ནས། ཨ་ནི་དེ་ཚོ་ནང་ནས་དཔེ་དེ་མི་20་རྩ་གྲངས་ཅིག་ཕྱིན་ན་ཤི་ས་ང་ས་མ་གཏོགས་མ་ལྷག་པ་བྱས་ནས། ཡང་མིན་ན་ཇག་པས་བསད་པ་འདྲ་བོ། ཡང་མིན་ན་རྐྱེན་ངན་ཚ་བ་མ་འཕྲོད་ནས་ཤི་བ་སོགས་དེ་འདྲ་བྱས་ཀྱི་ད་ལོ་རྒྱུས་དངོས་གནས་སེམས་སྤོབས་པ་སླེབས་ཡས་ཅིག་དང་ཡང་སེམས་སྐྱོ་ཡས་གཉིས་ཀ་དགའ་སྐྱོ་ཟུང་འབྲེལ་བྱེད་དགོས་ཡས་ཀྱི་ལོ་རྒྱུས་ཞེ་པོ་ཅིག་ཡོད་དེ་དུས། དུས་ཚོད་ཀྱི་རྗེས་སུ་འབྲངས་ནས། རེད་བ། ཕྲ་ལ་ཕྲན་བུ་ཅིག་བྱེད་ཐུབ་ན་ཡང་རྩ་ཆེན་པོ་རེད་ཤག་བསམ་བྱས་ནས་དེ་འདྲའི་བསམ་བློ་གཅིག་གི་ང་ལ་ཡོད། ག་ཚོད་འཛམ་བུ་གླིང་གི་ནང་ལོགས་ལ། སྐད་སྒྱུར་གྱི་གོ་བབ་འདྲ་བོ་ཅིག་འཛམ་བུ་གླིང་ག་བ་ག་ས་ཡོད་ས་ཅིག་བསྡུར་ཡོང་ན། བོད་པ་ཕལ་ཆེར་ཤུགས་ཆེ་ཤོས་དང་ཡག་ཤོས་དང་སྤུས་དག་ཤོས་ཅིག་ཆགས་བསྡད་དེ་འདྲས་ཅིག་གི་ལོ་རྒྱུས་ཅིག་ཆགས་བསྡད་འདུག་བ། ཚགས་ཚུད་པོ་ཞེ་པོ་ཅིག་རེད། ད་རིམ་པས་ཁྱེད་རང་ཚོ་ཤེས་ཀྱི་རེད། དེའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བོད་པའི་ཆོས་དང་རིག་གཞུང་ཟེར་གྱི་འཛམ་བུ་གླིང་ལ་ཞེ་པོ་ཅིག་ངོམ་ཐུབ་ཡས་དེ། ལོ་ཙཱ་བ་འདི་ཚོ་དཀའ་ལས་བརྒྱབ་བྱས་ནས་ཨ་ནི་བཀའ་འགྱུར་བསྟན་འགྱུར་ཟེར་དེ་གྱིས་བསྒྱུར་བྱས་ནས། ཨ་ནི་དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན་ད་ལྟ་གདན་གྲུ་བཞི་སྒང་ལ་བསྡད་ནས་ཉམས་བྱས་ནས་ཀློག་བསྡད་ཡས་དེ། ཁོང་ཚོ་དཀའ་ལས་བརྒྱབ་བྱས་ནས་བཟོས་བཞག་པ་ཅིག་ང་ཚོ་བོད་པའི་ཆོས་དང་རིག་གཞུང་ཞེ་པོ་ཅིག་ཡོད་ཟེར་ང་ཚོའི་སྤོབས་པ་ཆེན་པོ་བྱེད། ཕྱི་རྒྱལ་མི་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་དགའ་པོ་ཞེ་པོ་ཅིག་བྱས་ཡོང་བསྡད་ཡས་དེ་ད། བཀའ་འགྱུར་བསྟན་འགྱུར་ལ་སོགས་པའི་དཔེ་ཆ་འདི་ཚོའི་ནང་ལ་བཞུགས་བསྡད་པའི་གི་རིག་གཞུང་དེ་ཚོ་ཡིན་ཙང་། ད་དེ་སྐད་དེ་སྤྲད་མཁན་དེ་ལོ་ཙཱ་བ་དེ་སྐད་ཀྱིས་བསྒྱུར་ཡོད་རེད་བ། མཁས་པ་ཞེ་པོ་དེ་གཅིག་གིས་གསུངས་ཡོད་ན་ཡང་ཁོ་སྐད་གཞན་པ་ཅིག་སྒང་ལ་ཡོད་ན་ང་ཚོ་གས་གོ་ཡ་ཚོར་ཡ་མེད་པ་ཅིག་ཡིན་དུས་ཁག་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། བྱས་ཙང་འདི་ལོ་རྒྱུས་འདི་ང་ཚོ་བསམ་བློ་ཅིག་བྱས་བྱས་ནས་ཕྱོགས་གཅིག་ནས་སོ་སོ་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ད་ལྟ་ནས་ཉག་ཕྲ་པོ་ཞེ་པོ་ཅིག་ཆགས་བསྡད་པའི་སྐབས་དེ། ཨ་ནི་དེ་གས་བདག་པོ་བརྒྱབ་བྱས་ནས། གང་ཐུབ་ཅི་ཐུབ་ཀྱིས་ང་ཚོ་གིས་བདག་པོ་བརྒྱབ་བྱས་ནས་བྱེད་དགོས་ཡས་དེ་ད་སྐབས་སུ་བབས་པའི་གི་ཛ་དྲག་གི་གནས་ཚུལ་ཆགས་ཀྱི་ཡོད་རེད་མ་གཏོགས་ཀྱི་དེ་ག་ས་རང་དབང་ཡོད་མཁན་གྱི་ལུང་པ་ནང་ལ་བསྡད་བསྡད་ཀྱི་ནང་བཞིན་ལྷོད་ལྷོད་བྱས་ནས་བསྡད་ཡས་ཅིག་ཧ་ལམ་ཆགས་ཀྱི་མི་འདུག་བ། བོད་ནང་རང་གི་ནང་ལོགས་ལ་ཆོས་དང་རིག་གཞུང་རྩ་མེད་འགྲོ་གི་འདུག་ཟེར་ག་ཅག་ང་ཚོ་མཚམས་མཚམས་ཞལ་འདོན་འདྲ་ཚོགས་མིག་ཆུ་ར་ཅིག་བཏང་བྱེད་ག་བྱེད་ར་དེ་ངས་མཚམས་མཚམས་དེ་རྫུན་མ་འདྲ་པོ་འདྲ་པོ་མཐོང་འགྲོ་མཐོང་འགྲོ་བྱེད་ཀྱི། ཨ་ནི་ཡ་གི་ཚོགས་སྐད་འབོད་རེ་ཅིག་བརྒྱབ་དེ་སང་ཉིན་གནངས་ཉིན་ལྷ་དང་བསྡད་པའི་བཟོ་འདྲ་ག་གེ་བྱེད་མཁན་མི་འདུག་བ། དེ་འདྲས་ཀྱི་བོད་པའི་ཆོས་དང་རིག་གཞུང་ཉམས་ཀྱི་འདུག་ཟེར་གྱི་སེམས་ཀྱི་གཏིང་ལ་ན་ཚ་འདྲ་ཅིག་དང་ཡོད་ན་ནམ་རྒྱུན་ནས་བྱེད་དགོས་ཡ་ཅིག་རེད་བ། ཕྱི་རྒྱལ་སྐད་ཡིག་གཞན་པ་ཐོག་ལ་གང་ལ་གང་འཚམ་བརྩོན་འགྲུས་བྱས་ནས་ད་མི་གི་ཆུང་ཆུང་ཅིག་ཟིན་ནས་ཨ་རིར་འགྲོ་གི་ཡོད་ན་ཡང་འདྲ་ཡུ་རོབ་ལ་འགྲོ་གི་ཡོད་ན་ཡང་འདྲ་ད་ག་རེ་ལས་ཀ་ཅིག་ཟིན་ཡོད་ན་འདྲ་ཁོ་ཁག་ཏུ་ཡོད་ཀྱི་མ་རེད། དེ་ཡིན་ན་དེ་རྩ་ཆེན་པོ་ཞེ་པོ་ཅིག་བལྟས་བྱས་ནས་ཨ་ནི་ཅིག་ཕ་མ་ཡིན་ན་ཡང་རེད། སོ་སོ་ཡིན་ན་ཡང་རེད། དེ་བ་ཅིག་སྦྱང་ས་ཡོད་ན་ཨ་ནི་ཅིག་དགེ་རྒན་ཟུར་དུ་བལྟས་ག་འགྲོ་ཐུབ་ཀྱི་འདུག་འགྲོ་སོང་ཁྲ་ལ་སྤྲིན་པ་བཏང་དགོས་ནས་བཏང་ཐུབ་ཀྱི་འདུག་ད་བོད་ཡིག་སྦྱང་ག་ཤོག་ཟེར། བོད་པའི་ཆོས་དང་རིག་གཞུང་སྦྱང་ག་ཤོག་ཟེར་དུས་ཕར་འགྲོ་སོང་བཏང་ན་ཡང་ཡོང་ལ་མ་ཡོང་། གལ་སྲིད་ཡོང་བ་ཡིན་ན་ཡང་ཁུངས་འཁྱོལ་བ་ཅིག་མ་སྦྱང་། གནས་སྟངས་དེ་འདྲའི་ཅིག་བསྡད། ཨ་ནི་ལབ་ཡས་དེ་ལ་བོད་པའི་ཆོས་དང་རིག་གཞུང་རྒྱ་མིས་རྩ་མེད་བཏང་གི་འདུག་ཟེར་ག་ཅིག་ཕྱི་ལོགས་ལ་སྐད་བརྒྱབ་ན་མི་བསམ་བློ་བཏང་མཁན་ཅིག་གིས་བལྟས་ན་གད་མོ་ཤོར་གི་རེད་བ། ད་འདི་ཚོ་དེ་ག་ཟེར་ལབ་དེ་རེད། ཁོ་རང་ཚོ་བྱེད་སྟངས་བལྟས་ད་ཟེར། བོད་པའི་ཆོས་དང་རིག་གཞུང་བདག་པོ་ཁོ་རང་རྒྱབ་གི་མི་འདུག་ཟེར་ཅིག་གསལ་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། ད་ཡིན་ན་འདུག་སེ་ལབ་བྱས་ནས་ཁོ་སྐྱོན་ཁོ་རང་བཤད་ཅིག་བསྡད་བསྡད་ན་ཕན་ཡས་མེད་ཙང་གང་ཐུབ་ཐུབ་ཅིག་ད་ལོ་གཞོན་པ་ལ་འབུལ་ཆ་ཅིག་བཏང་ན་ཅིག་ཆགས་མི་ཡོང་བསམ་བྱས་ནས་ད་ང་ཚོ་མང་པོ་ཅིག་གིས་འདུག་སེ་རེ་བ་བྱས་བྱས་ནས། ཟབ་སྦྱོང་འདི་ལ་སོགས་པ་ང་ཚོས་གོ་སྒྲིག་བྱེད་དགོས་རྒྱུ་མཚན་འདུག་སེ་བྱེད་ཀྱི་ཡོད་རེད། དེ་ཚོ་ད་ལྟ་ང་ཚོ་གོ་སྒྲིག་བྱེད་དུས་ཚོ་ད་ག་ས་ང་ཚོ་གི་དཔེ་མཛོད་ཀྱི་ལས་གཞིའི་ནང་ལོགས་ལ་གྲངས་ཀ་རྒྱག་ཡ་ཆེད་དུ་བྱེད་ཀྱི་མེད། ཁ་ཐུག་ཞུས་པ་ཡིན་ན་གྲངས་ཀ་བརྒྱབ་ནས་བྱེད་དགོས་ཡ་མང་པོ་འདུག་བ། དེང་སང་ལས་བསྡོམས་ཅིག་སྐྱོར་དགོས་ཀྱི་ཡོད་རེད། ཡ་གི་ཅིག་ཕ་གིར་རོགས་རམ་ཅིག་ཞུ་དགོས་ཀྱི་ཡོད། འདི་ཆེད་དུ་པྲོ་ཇེག་ཅིག་བཟོས་ནས་འདུག་བྱས་ཅིག་བྱེད་བསྡད་མཁན་མང་པོ་ཡོད་རེད། ད་ངས་འདི་100%ནོར་རེད་སྐྱོན་རེད་ད་གས་ཟེར་གྱི་མེད་དེ། ཁོ་དེ་འདྲའི་བསམ་ཅིག་གི་རྣམ་གྲངས་ཆེད་དུ་ཡིན་ན། ཁོ་དེ་འདྲ་དེ་འདྲ་ཞིག་རེད་འདུག་ཨ། ད་མི་ཚེ་སྐྱེལ་སྟངས་བཟོ་འདྲ་ཅིག་ཁོ་འཁྲབ་སྟངས་བཟོ་འདྲ་ཅིག་རེད་ཤག་མ་གཏོགས་ཀྱི་སོ་སོ་ཆོས་དང་རིག་གཞུང་རང་གི་བདག་པོ་རྒྱག་ཡས་ཀྱི་སེམས་ཤུགས་ཅིག་དང་འཆར་གཞི་ཅིག་མེད་ན། ཨོ་དེ་འདྲ་དེ་འདྲ་ཅིག་མ་གཏོགས་ནུས་པ་སླེབས་ཀྱི་མ་རེད་བ། བྱས་ཙང་ང་ཚོའི་དམིགས་ཡུལ་ཁོ་རང་དེ་འདྲའི་དོན་དག་ཅིག་མ་བྱས་བྱས་བྱས། ཟབ་སྦྱོང་དེ་ཁོ་ཟབ་སྦྱོང་ཟེར་ཡས་དེ་ཁོ་བདུན་ཕྲག་གཅིག་ཚུགས་ཡས་ཡོད་རེད། ཉི་མ་10ཚུགས་ཡས་ཡོད་རེད། མང་ཆེ་དེ་འདྲ་རེད། བྱེད་དུས་ང་ཚོ་རིང་སུ་ཕར་ཚུགས་ཡས་དེ་རྒྱུ་མཚན་འདི་རེད། རིང་སུ་ཚུགས་དུས་ང་ཚོ་ལས་སླ་པོ་ཡོད་མ་རེད། འཛིན་སྐྱོང་ངོས་ནས་གཅིག་ལྟ་དེ་སྒུག་ཡོད་རེད། དགེ་རྒན་དེ་གས་རྟག་པར་དཔེ་ཁྲིད་ཅིག་རྒྱབ་འགྲོ་དུས་སོ་སོའི་ལས་ཀ་མང་ཐག་ཆོད་ནམ་རྒྱུན་ཡོད་ཡོད་པ་རེད་བ། འོ་དེ་བྱེད་དུས་དེ་འདྲས་ཡོད་རེད། དེ་ཡིན་ན་ཁོ་ད་དེ་གལ་ཆེ་ཆུང་བལྟས་བྱས་ནས་སོ་སོ་ལས་ལྷག་ས་མི་མང་པོ་ཅིག་བཟོ་ཐུབ་ན་འདི་ལས་གང་ལས་གནད་འགག་ཆེ་ཡ་ཡིན་དུས་དེ་འདྲས་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་གྲ་སྒྲིག་འདུག་སེ་བྱེད་ཀྱི་ཡོད་རེད། འོ་དེ་འདྲས་ཀྱི་ད་རྒྱབ་ལྗོངས་དེ་གས་རོབ་ཙམ་ཅིག་ཤེས་པ་བྱས་ཏེ་གལ་ཆེན་པོ་རེད་ཤག་ད་དེ་འདྲས་ཀྱི་ད་ལོ་ཙཱ་བ་ཚོའི་གི་བྱས་རྗེས་བསམ་གཞིག་བྱས་ནས་ནི་རྩོམ་སྒྱུར་གྱི་ཟབ་སྦྱོང་ཟེར་ཏེ་མིང་བཏགས་ཡས་དེ་འདུག་སེ་བྱས་ནས་ཕྱོགས་གཅིག་ནས་འདུག་སེ་བཏགས་རེད་ཟེར་ན་ད་འགྲིག་མ་འགྲིག་པ་མེད་པ་ཅིག་ཆགས་བསྡད་ཡོད། ཡིན་ན་ཡང་ཡང་ཤེས་དགོས་ཡ་གཅིག་ལ་ཟླ་བ་གསུམ་གྱི་ཁྱེད་རང་ཚོ་རྩོམ་སྒྱུར་ཟབ་སྦྱོང་སྦྱངས་ནས་ཟླ་བ་གསུམ་གྱི་རྗེས་ལ་ཁྱོད་ཚོ་སྐད་སྒྱུར་ཡག་པོ་ཆགས་ཀྱི་རེད་ཟེར་ནས་རྩ་བ་ཉིད་ནས་ང་ཚོ་འགན་ལེན་གྱི་མེད། ང་ཚོའི་དམིགས་ཡུལ་གཙོ་བོ་ག་རེ་ཟེར་ན་ཟླ་བ་གསུམ་དེའི་རིང་ལ་ང་ཚོ་ཚང་མས་ཀྱི་ཨིན་ཇི་བསླབ་ཀྱི་ཡོད་རེད། སྒྱུར་སྟངས་བསླབ་ཀྱི་ཡོད་རེད། བོད་པའི་ནང་ཆོས་བསླབ་ཀྱི་ཡོད་རེད། བོད་པའི་རིག་གནས་བསླབ་ཀྱི་ཡོད་རེད། ཨ་ནི་དེའི་བར་དུ་སློབ་ཕྲུག་སོ་སོ་གིས་གཏམ་བཤད་བྱེད་དང་འབྲི་རྩོམ་བྱེད་དང་སྒྱུར་ཡས་དང་དེ་ལས་ཀ་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ད། འདུག་བྱས་ཀྱི་ཧ་རུབ་ཧ་རུབ་བྱས་ཀྱི་ཅིག་ཡག་པོ་ཆགས་ཡས་ཅིག་བསམ་བློ་བཏང་ནས་དེ་འདྲས་ཅིག་བྱུང་སོང་ན་གཞི་ནས་རྩོམ་སྒྱུར་ལ་སྒྱུར་ག་འགྲོ་གི་ཡིན་ན་ད་ཊེན་སི་ལེ་ཊར་སྐད་སྒྱུར་འདྲ་པོ་ཅིག་བྱེད་ཀྱི་ཡིན་ན་ཨོ་འགྲོ་ས་འདུག་སེ་འདུག་བ། ལམ་ཀ་འདི་རེད་འདུག་བ། དེ་མིན་པའི་གི་ཅིག་རྩོམ་པ་པོ་ཅིག་བྱེད་ཀྱི་ཡིན་ན་ཨ་ལས་འགྲོ་ས་འདུག་སེ་རེད་འདུག་བ། རེད་བ། འདུག་སེ་ཅིག་ལམ་ཀ་ཅིག་ཧ་གོ་ཡའི་དོན་དག་ལ་ངས་ནམ་རྒྱུན་རྐང་པའི་མཐིལ་ལ་ཁབ་བཙུགས་ཡའི་དོན་དག་ཡིན་ཟེར་བ་རེད། རྐང་པའི་ཁོ་ནམ་རྒྱུན་གཉིད་ཁུག་ཡོད་ན་རྐང་པའི་མཐིལ་ལ་ཁབ་ཅིག་བཙུགས་ན་འཕག་འཚག་ཅིག་ལས་གཉིད་ཅིག་སད་ཀྱི་རེད་བ། དེ་མཚམས་མཚམས་ང་ཚོ་གཉིད་ཅིག་ཤོར་བསྡད་མཁན་བཟོ་འདྲ་ཅིག་འདུག་བ། མིག་གདངས་ཅིག་འགྲོ་དང་འགྲོ་གི་ཡོད་རེད་དེ། སློབ་སྦྱོང་སྦྱང་དགོས་ཡས་དེ་གནད་འགག་ཞེ་དྲག་རང་མ་མཐོང་། དེ་ལ་ཤུགས་ཞེ་དྲག་མ་སླེབས། སློབ་སྦྱོང་ཁྲ་ལ་ཕྲན་བུ་ཤེས་པ་ཡིན་ན་ཡང་དེ་ག་རེ་ར་ཅིག་བེད་སྤྱོད་བཏང་དགོས་ཀྱི། ཨིན་ཇི་སྐད་མ་གསུངས་ན་driving force། དེ་ག་རེ་དགོས་མེད་དེ་ཚོ་ཧ་མ་གོ་བྱས་ནས་འདུག་སེ་ཐ་མི་ཐོ་མེད་ཅིག་འགྲོ་བསྡད་མཁན་བཟོ་འདྲ་ཅིག་ཆགས་སྡོད་དུས་དེ་ཕན་གྱི་མི་འདུག་བ། གཅིག་ནས་སློབ་སྦྱོང་སྦྱང་སྟངས་ཅིག་ཤེས། སློབ་སྦྱོང་ཤེས་ཚར་བའི་རྗེས་ལ་དེ་བེད་སྤྱོད་བཏང་ས་ལ་བཏང་ཐུབ་ཡས་ཀྱི་སློབ་སྦྱོང་ཅིག་སྦྱང་། དེ་འདྲས་ཅིག་གི་སེམས་ཤུགས་ཅིག་ནང་ལོགས་ནམ་རྒྱུན་ནས་སེམས་ཤུགས་ཅིག་འཁྱེར་ནས་བྱས་ན་ལས་ཀ་ག་རེ་ཡིན་ན་འགྲུབ་ཐུབ་མཁན། སློབ་སྦྱོང་ག་རེ་ཡིན་ན་བྱེད་ཐུབ་མཁན། དེ་འདྲས་མེད་པ་ཅིག་མི་གིས་ཕར་འབུད་རྒྱག་ཅིག་བཏང་དུས་ཡང་ཡོང་ས་ཞིག་བྱེད། ཡང་དེ་རྗེས་ལ་རང་འཇགས་གལ་གལ་མེད་པ་བྱེད། ཡང་ཁབ་ཅིག་བཙུགས་དུས་ཡང་འགུལ་སྐྱོད་བཏང་ས་བྱེད། ཡང་གལ་མེད་པ་བྱས་ན་ནི་ཡོང་ཡ་གལ་ཡོད་མ་རེད་པ། དེ་བྱེད་དུས་སྤྱི་ཡོངས་ནས་བསམ་བློ་བཏང་སྟངས་སྐོར་ལ་ཡང་སེ་ང་ཚོས་ལབ་བསྡད་ཀྱི་རེད། སྒྱུར་གྱི་སྐབས་ལ་མཚམས་མཚམས་ག་རེ་བྱས་བསླབ་བྱ་བརྒྱབ་དུས་བཟོ་རེད་པ། སྒྱུར་ལབ་ཀྱི་མི་འདུག་བ་བསམ་པ་དེ་འདྲས་ཁྱེད་རང་ཚོ་ཡོང་སྲིད་ཀྱི་རེད། ང་ཚོ་གནད་འགག་དེ་འདུག་སེ་བྱས་ནས་ད་བྱེད་ཀྱི་ཡོད་རེད། བྱས་འདུག་སེ་རེད། ད་སྤྱིར་བཏང་སྒྱུར་གྱི་སྐོར་ལ་སྐད་ཆ་བཤད་མང་པོ་ཅིག་ཡོང་བསྡད་ཀྱི་རེད། སྔ་མོ་ང་ཚོའི་ལོ་ཙཱ་བ་ཚོས་ཀྱི་ད་རྒྱ་གར་གྱི་སཾ་སྐྲྀཏ་ཐོག་ནས་ད་དཔེ་ཆ་རྩ་ཆེན་པོ་དེ་འདྲས་བསྒྱུར་བཞག་པ་དེ་གའི་བསྒྱུར་ལུགས་བསྒྱུར་སྟངས་དེ་གའི་ཁོ་རྩ་ཚིག་འདྲ་བོ་དང་འགྲོ་ལུགས་དེ་གའི་ཡོད་རེད། དེ་ཚོ་ཁྱེད་རང་ཚོས་སྦྱང་ཡ་རག་གི་རེད། ཀློག་ཡ་རག་གི་རེད། ཨེ་ནི་དུས་ཕྱིས་སུ་ད་ང་ཚོ་ད་ནུབ་ཕྱོགས་པ་ཚོས་ཀྱི་དོ་སྣང་བྱས། ནུབ་ཕྱོགས་པ་དང་ང་ཚོ་འབྲེལ་བ་ཆགས་ནས་ད་ཤུགས་ཆེ་ཤོས་དེ་ཨིན་ཇི་སྐད་སྒང་ལ་ད་ནང་ཆོས་བསྒྱུར་ཡས་ཀྱི་ལེའུ་གཅིག་ཚུགས་པ་རེད། ད་ལེའུ་འདིའི་ནང་དུ་ཕྱི་མ་རིམ་པ་རེ་བྱས་ཕྱེ་ཡོང་ན་ལེའུ་ཁ་ཤས་ཅིག་ཡོད་རེད། ལེའུ་དང་པོ་དེ་ཕྱི་རྒྱལ་པ་ཚོས་ཀྱི་ནང་ཆོས་བསྒྱུར་མཁན་དེ་མང་ཆེ་བ་གི་བསྒྱུར་མཁན་ཤུགས་ཆེ་ཤོས་དེ་ཡེ་ཤུ་རྐྱང་རྐྱང་རེད་དེ་ཡོད་རེད། དེ་ཚོ་ང་ཚོ་ཤེས་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ཡེ་ཤུ་དེ་ཚོ་བསྒྱུར་དུས་བསྒྱུར་ཡས་ནང་ཆོས་བསྒྱུར་གྱི་ཡོད་རེད་དེ། ཚིག་བེད་སྤྱོད་བཏང་ཡས་ཚང་མ་ཡེ་ཤུ་ཚིག་བེད་སྤྱོད་བཏང་། རེད་བ། རེད་བ། ཨ་ནི་འགའ་ཤས་ཀྱིས་རྐང་བཙུགས་ནས་ནང་ཆོས་དེ་ལ་ཞེ་དྲག་མི་འདུག་ཟེར་ནས་ལྷད་རྒྱབ་ཡས་དོན་དག་ལ་བསྒྱུར་བཞག་པ་ཡོད་རེད། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་དཔེར་ན་བླ་མ་ཡི་ཟེར་མཁན་ཚིག་བཏགས་རྒྱུ་དེ་ཚོ། སངས་རྒྱས་བཅོམ་ལྡན་འདས་ཆོས་མ་རེད། བླ་མ་ཁོ་རང་ཚོ་རྟོགས་སུ་བྱེད་རྒྱུ་རེད་ཟེར་ཡས་བཟོ་འདྲ་པོ་ཚིག་གསུང་ཡས་དེ་ཚོ། འདི་ཚོ་རེད། ད་དེ་དང་དེ་ལ་སོགས་པའི་ལོ་རྒྱུས་མང་པོ་ཡོད་རེད། འདུག་བྱས་ནས་ཡེ་ཤུ་ཤུགས་ཆེན་པོ་བྱས་ནས་ཨ་ནི་དཔེ་དེ་The flesh pot of Egypt ཟེར་ཚིག་དེ་འདྲ་ད་ཡེ་ཤུ་གི་ཚིག་རང་རེད། དེ་ཚོ་གཅིག་ད་བེད་སྤྱོད་བཏང་བྱས་ནས་ཡེ་ཤུ་གི་ཐ་སྙད་རང་བེད་སྤྱོད་བཏང་བྱས་ནས་བསྒྱུར་བ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ནང་ནས་ཡང་རྣམ་དཔྱོད་ཅན་གྱི་ཡེ་ཤུ་དེ་འདྲ་རེ་ཟུང་རེ་ཟུང་ཨ་ནི་ནང་ཆོས་བསྒྱུར་བསྒྱུར་བསྒྱུར་ཀློག་ཀློག་ག་ལ་ཁོ་རང་གང་ལ་གང་འཚམ་ཡིད་དབང་འཕྲོག་ནས་ཡེ་ཤུ་ཆགས་ནས་ནང་པ་ཆགས་ཡའི་ལོ་རྒྱུས་དེ་འདྲ་རེ་ཟུང་རེ་ཟུང་ཡོད་རེད། ད་མང་ཆེ་གཅིག་གིས་འོ་ད་ཡེ་ཤུ་གི་ལྟ་གྲུབ་ག་རེ་ཤེས་པ་དེ་ཁོ་རང་ནང་ཆོས་ནང་བླུགས་བྱས་ནས་ད་རྒྱུ་སྤུས་དག་པོ་མེད་དེ་གི་རིམ་པ་གཅིག་བྱུང་ཡོད་རེད། དེའི་རྗེས་རིམ་པ་གཉིས་པ་དེ་ལ་མང་ཆེ་གིས་ནུབ་ཕྱོགས་པའི་ལྟ་གྲུབ་ལ་གཞིར་བཞག་ནས། ད་ལྟ་ཧེ་གེལ་ཟེར་མཁན་འདྲ་བོ་དང་ད་ལྟ་ནུབ་ཕྱོགས་པ་ལྟ་གྲུབ་མང་པོ་ཡོད་རེད། དཔེར་ན་ག་རེ་ཟེར་བ་རེད། ཁོ་རང་གི་ངོས་ནས་ཡོད་པ་ཟེར་དུས་ཚོད་ལ་ཡང་ཧེ་གེལ་ཁོང་ཚོ་སྐབས་ཀྱི་ཚིག་ཅིག་on its own ཟེར་ཚིག་དེ་འདྲ་ཡོད་རེད། དེ་ཚོ་བེད་སྤྱོད་བཏང་བྱས་ནས་ཡང་ནུབ་ཕྱོགས་པའི་ལྟ་གྲུབ་ཀྱི་ཚིག་དེ་གྱད་འཁྱེར་ནས་ཨེ་ནས་ནང་ཆོས་བསྒྱུར་ཡའི་ཐབས་ལམ་བཏང་དེ་ངེས་ཀྱི་ཡང་ད་ཧ་ལམ་ལེའུ་གཅིག་ཟེར་ན་འགྲིག་གི་ཡོད་རེད། དེ་འདྲ་གཅིག་བྱུང་ཡོད་རེད། དེ་ནས་མར་ཕྲ་ལ་ཕྲན་བུ་འགྱུར་བ་ཕྱིན་ནས་ཨེ་ནས་ནུབ་ཕྱོགས་པའི་སེམས་ཁམས་རིག་པ་ནུབ་ཕྱོགས་པའི་སའི་ཀོ་ལོ་ཇི་བེད་སྤྱོད་བཏང་ནས། ད་ནས་ཡུང་ཟེར་མཁན་ཡོད་བ། ཡུང་ཟེར་མཁན་དེ་ཚོ་སྐད་གྲགས་ཆེན་པོ་དེ་ཚོ་ད་དེབ་མང་པོ་མཇུག་མ་ནང་ཆོས་དང་བསྡུར་བྱས་ནས་བྲིས་སོང་བ། འོ་དེ་དེ་དེ་ལ་སོགས་པ་འདུག་བྱས་ནས་རིམ་པ་གཅིག་བྱུང་ཡོད་རེད། དེའི་རྗེས་དེ་ལ་ནི་ནང་པ་གི་གནད་དོན་ཤེས་མཁན་ཏོག་ཙམ་དྲག་རུ་ཕྱིན། བསྒྱུར་མཁན་ཏོག་ཙམ་དྲག་རུ་ཕྱིན་ནས་འོ་ད་འདུག་སེ་ཅིག་ནུབ་ཕྱོགས་པའི་གི་ཅིག་སེམས་ཁམས་རིག་པ་ཡིན་ན་རེད། ལྟ་གྲུབ་ཡིན་ན་རེད། དེ་འདྲའི་རྐྱང་རྐྱང་ཅིག་འཁྱེར་ཡོང་ནས་དེ་ནང་ཆོས་མཉམ་དུ་རེད་མདོག་མདོག་ཅིག་བསྒྱུར་དེ་ནས་ཏོག་ཙམ་འགྲིག་གི་མི་འདུག་དེ་ཁོ་བསྒྱུར་རྒྱུ། ནང་པའི་གི་ཆོས་ཁོ་རང་ཤེས་པའི་ཐོག་ནས་ཁོ་རང་གི་རིག་གཞུང་དང་ཁོ་རང་གི་ཆོས་ད་ག་རང་ལ་བརྩི་མཐོང་བཞག་ནས་བསྒྱུར་དགོས་འདུག་ཟེར་བསམ་ཚུལ་དེ་ནི་གཞི་ནས་སླེབས་ནས། ད་དེ་ནས་བྱས་ནས་ད་ད་ལྟ་བར་དུ་ད་དེའི་ཤུགས་དེ་གང་འགྲོ་བདེ་བའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེང་སང་བོད་པའི་ནང་ལོགས་ཡིན་ནའི་གང་ལ་གང་འཚམ་བསྒྱུར་ཐུབ་མཁན་སླེབས་ཀྱི་ཡོད་རེད། ནུབ་ཕྱོགས་པའི་ནང་ལོགས་ཡིན་ནའི་ལྟ་བུ་ནང་པ་རང་ཡིན་བསྡད་མཁན་གྱི་སློབ་སྦྱོང་སྦྱངས་ནས་ལོ་མང་པོ་སློབ་སྦྱོང་སྦྱངས་ནས་པོ་རོ་ཕེ་སར་ཡིན་བསྡད་མཁན་མཁས་དབང་ཡིན་བསྡད་མཁན་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ད་ཁོ་ཚོ་གིས་ཨ་ལས་དང་པོ་ནང་ཆོས་འདི་ཆ་ཚང་ཤེས་པའི་ཐོག་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱི་ཐ་སྙད་རན་པ་ཅིག་བེད་སྤྱོད་བཏང་བྱས་ནས་ད་བསྒྱུར་ཡས་འདི་གང་ལ་གང་འཚམ་འདུག་སེ་དྲག་རུ་ཕྱིན་བསྡད་ཡོད་རེད། འདི་ཚོ་ཁོ་ལོ་རྒྱུས་ལོ་རྒྱུས་རེད་དེ་གནད་འགག་ཤེས་དཔེ་གལ་ཆེན་པོ་འདུག་བ། སོ་སོ་གི་ནང་པའི་ཆོས་དང་ལྟ་གྲུབ་དང་རིག་གཞུང་འདི་ཚོ་འཕྲོ་བརླག་མ་འགྲོ་ཅིག་དགོས་ཀྱི་ཡོད་ན་དེ་སྤུས་དག་པོ་ཡོང་ངེས་ཅིག་བྱེད་དགོས་འགན་ལེན་དགོས་ཀྱི་ཡོད་རེད་བ། དེ་མེད་དུས་མི་གཞན་དག་གི་ཀུན་སློང་འདྲ་མི་འདྲ་འཁྱེར་ནས་གང་བྱུང་མང་བྱུང་ཡ་སེ་མེད། དཔེར་ན་ང་ཚོ་བལྟས་དང་རྒྱ་ནག་ནང་ལ་བལྟས་དང་། བོད་པའི་རྒྱལ་རབས་ལོ་རྒྱུས་མང་ཆེ་ཀྱོག་ཀྱོག་བཟོས་ཚར་བ། དེ་ཚོ་གནད་འགག་དེ་ཧ་མ་གོ་ན། ཨ་ནི་བོད་ཡིག་སྒང་ལ་ཐོན་ཤག་ཟེར་ང་ཚོ་ཅིག་ཀློག་ག་བྱེད་ཀྱི་རེད་བ། ཀློག་དུས། ཀློག་དུས་རྒྱ་མི་གིས་དེ་ཀློག་དུས་ད་དེ་ལོ་རྒྱུས་དངོས་གནས་དེ་ཤེས་ཀྱི་མེད་ཙང་ད་ག་ཡིན་ཤག་ཅེས་འགྲོ་གི་རེད་བ། ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་ཚོ་རིགས་དེ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ངས་ད་ལྟ་ལོ་རྒྱུས་རོབ་ཙམ་ཅིག་མང་པོ་ངས་ཤེས་ཀྱི་མ་རེད་དོ། རོབ་ཙམ་བཤད་དགོས་རྒྱུ་མཚན་འདུག་ས་རེད། གང་ལྟར་རུང་ད་ད་ལྟ་ང་ཚོ་གི་ཅིག་གི་ཨིན་ཇི་བསླབ་ནས་ཁྱེད་རང་ཚོ་སྦྱང་གི་རེད། ད་ནམ་རྒྱུན་ནས་ཁྱེད་རང་ཚོ་ད་དེ་ཚོ་སྦྱང་སྦྱང་པ་རེད། དེ་ག་ནང་བཞིན་ད་ནང་ཆོས་དེ་ཡིན་དེ་ཡིན། བོད་པའི་རིག་གནས་དེ་ཡིན་དེ་ཡིན། དེ་མིན་པ་བསྒྱུར་དང་ད་ཚན་རིག་དང་ཁྱེད་རང་ཚོ་ག་རེ་འདྲ་ཅིག་སྦྱང་སློབ་སྦྱོང་སྦྱང་གི་ཡོད་ན་སྦྱང་མཁན་དེ་བོད་པ་བོད་ཕྲུག་ཅིག་ཡིན་བསམ་པའི་བསམ་བློ་དེ་ཡིན་གཅིག་མིན་གཅིག་ཅིག་འཁྱེར་དགོས་ཀྱི་ཡོད་རེད། སློབ་ཚན་ག་རེ་སྦྱངས་པ་ཡིན་ན། དེ་ནི་སློབ་ཚན་ཆབ་སྲིད་ཡིན་ན་རེད། ཚན་རིག་ཡིན་ན་རེད། ལྟ་གྲུབ་ཡིན། ནུབ་ཕྱོགས་པའི་ལྟ་གྲུབ་ཡིན་ན་ག་འདྲ་འདྲ་ཅིག་དེང་དུས་རིག་གནས་ག་འདྲ་འདྲ་ཅིག་སྦྱངས་པ་ཡིན་ན་དེ་ལ། It must have a Tibetan touch. དེ་ལ་བོད་པའི་གི་ཐུན་མོང་མ་ཡིན་པའི་རྣམ་པ་མཚོན་བྱེད་ཀྱི་ཞབས་འདེགས་ཅིག་འདི་སྒང་སླེབས་དགོས་ཀྱི་རེད་མ་གཏོགས་གི་དེ་མ་གཏོགས་གི་ནུབ་ཕྱོགས་པའི་ལྟ་གྲུབ་རྐྱང་རྐྱང་ཤེས་ན་ཨ་ནི་བོད་པའི་གི་བྲོ་བ་འདྲ་པོ་དེ་གཅིག་ཀ་མེད་ན། ཨེ་ཁོ་སྦྱང་ད་ཆོག་གི་རེད་བ། རང་དབང་རེད་བ། ཁོ་འདི་ལ་བརྟེན་ནས་ཁྱད་པར་ཆགས་ཐུབ་མདོག་ཁ་པོ་རེད་བ། ཨེ་གཅིག་སོ་སོ་མི་ཚེ་སྐྱེལ་ཡས་ཅིག་རག་མདོག་ཁ་པོ་རེད་བ། དེ་ནི་བོད་པའི་དྲི་མ་ཁོ་རང་མེད་ཙང་། བོད་པ་ད་ལྟ་ང་ཚོ་ཤི་འགྲོ་བའི་གི་ད་ཤི་བཞིན་པའི་གི་བོད་པའི་གི་ཆོས་དང་རིག་གཞུང་ལ་ཕན་ཐོགས་མ་རེད། བྱེད་དུས་ང་ཚོ་ད་ལྟ་ཚན་རིག་གི་མཉམ་དུ་འབྲེལ་བ་བྱེད་ཀྱི་ལས་གཞི་ཆེན་པོ་ཅིག་བྱེད་བསྡད་དགོས་རེད། བྱེད་དེ་གི་གཞི་རྩ་དེ་ལ་ཡ་རབས་བཟང་སྤྱོད། ཨི་ཐིག་སི། བོད་པའི་ཐུན་མོང་མ་ཡིན་པའི་ནང་ཆོས་དང་བོད་པའི་རིག་གཞུང་ནས་ད་འཛམ་བུ་གླིང་གི་ད་ལྟ་ང་ཚོ་བསྔགས་བརྗོད་བྱེད་བསྡད་ས་གི་ཡ་རབས་བཟང་སྤྱོད་ཀྱི་ལྟ་བ་འདི་དེའི་གི་ད་driving force དེ་གི་ཤུགས་རྐྱེན་ཡོད་བསྡད་མཁན་ཅིག་ཨིན་ཕུ་ལུ་ཨེན་སི་ཡོད་བསྡད་མཁན་ཅིག་དེ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གི་ཡིན་གཅིག་མིན་གཅིག་དགོས་ཡས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དགོས་ཡས་ག་རེ་རེད། ཡིན་དགོས་ཡས་ག་རེ་ཟེར་ན། སྐྱེ་བ་དེ་ལ་སྐུ་མདུན་ངོ་མ་བཀའ་གནང་གི་འདུག་བ། སྐྱེ་བ་དེ་ལ་འདོད་ཀྱང་རུང་མ་འདོད་ཀྱང་རུང་བོད་པའི་མི་ལ་སྐྱེ་བ་ལེན་ཚར་རེད། ད་ང་བོད་པ་མིན་ཟེར་ག་ཅེ་རེད་པ། གཞན་དག་ཕྱི་རྒྱལ་དེ་འདྲ་མགོ་སེར་ཨ་མི་རི་ཀ་ཡིན་ཟེར་ན་ད་འགྲིག་གི་ཡོད་མ་རེད། ཁོ་སྣ་བུག་ཆེ་ཆུང་ཁོ་རང་ཤོར་ཚར། གཟུགས་པོ་ཆེ་ཆུང་ཁོ་རང་ཤོར་ཚར། དེ་ཕན་ཐོགས་མ་རེད་དེ། ད་ཡིན་ན་དེ་མིན་པ་ཅིག་གི་བོད་པ་ང་བོད་པ་རང་མིན། ང་དེ་ཨེ་ཤི་ཡའི་མི་རིགས་དེ་འདྲ་ཅིག་ཉི་ཧོང་བཟོ་འདྲ་པོ་དང་ཅིག་རེད་བ། ཀོ་རི་ཡ་བཟོ་འདྲ་པོ་དང་དེ་རྒྱ་རིགས་བཟོ་འདྲ་པོ་དེ་འདྲ་ཅིག་ཡིན་མདོག་མདོག་བྱས་ན་ཅིག་བྱས་ན་ཕྱི་ལོགས་རྣམ་འགྱུར་བསྟན་ན་ཁོ་འདྲ་སི་སི་ཡོད་ཙང་ཕལ་ཆེར་རེད་བསམ་སྲིད་ཀྱི་རེད་བ། ཡིན་ན་ཤ་དང་ཁྲག་བརྗེ་པོ་རྒྱག་ཡ་མེད་བ། ཤ་དང་ཁྲག་རུས་པ་དེ་བོད་པའི་ཤ་དང་ཁྲག་རུས་པ་འཁྱེར་དེ་ཡོད་རེད། ག་ལེ་ག་ལེ་ཕྲུ་གུ་དེ་ཡོང་གི་རེད། དེ་བྱེད་དུས་དེ་བྱེད་མཁན་ཡོད་ཀྱི་མ་རེད་དེ། དེ་བྱས་པ་ཡིན་ན་ལྐུགས་པ་རེད་བ། བྱེད་དུས་སོ་སོ་བསམ་བློ་ནང་ལོགས་ལ་སོ་སོའི་སྐྱེ་བ་འདི་ལ་ད་དགའ་ར་སྡུག་ན་བོད་པའི་ཤ་རུས་ཁྲག་གསུམ་དེ་ལེན་ཚར་དུས། ཕྱོགས་གཅིག་ནས་དེ་རེད། གཉིས་ནས་སོ་སོ་ལུང་པར་འདི་འདྲའི་དཀའ་ངལ་ཅིག་འཕྲད་དུས་ང་ཚོ་སྐྱབས་བཅོལ་ཡོད་དེ་ངས་དེ་ཕ་གི་ད་ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་དེ་དགོས་མཁན་ག་རེ་ར་ཅིག་བྱེད་དགོས་ཡིན་ན་བསམ་ད། དབང་སྒྱུར་བྱེད་མཁན་ཁོ་མ་རབས་ཚ་ཐག་ཆོད། ཤུགས་ཆེ་ཐག་ཆོད། འགུལ་སྐྱོད་བཏང་ན་བཏང་ས་མེད་དེ་ངས་བཟོས་ཤག་ད་ག་ཚོད་ས་ཅིག་དཀའ་ངལ་ཡོད་རེད། ཨ་ཙི་ང་ལ་གོ་སྐབས་ཅིག་རག་ན་ངས་ཤུགས་ཅིག་རྒྱབ་དགོས་ཀྱི་འདུག་སློབ་སྦྱོང་ཅིག་སྦྱང་དགོས་ཀྱི་འདུག་རེད་བ། སྔོན་མ་ང་ཚོ་རྗེས་ལུས་ཐེབས་ཤག་བསམ་དེ་ངས་ག་ཚོད་ག་ཚོད་ཡོད་ཀྱི་རེད་ད། ད་མི་ཟེར་མཁན་དེ་དེ་འདྲས་རེད་བ། སོ་སོ་གོ་སྐབས་མེད་དུས་དེ་འདྲས་ཤུགས་ཆེན་པོ་ད་ཚོར་གི་འདུག་བ། ད་ང་ཚོ་གོ་སྐབས་ཡོད་མཁན་ཚོ་གི་ཡང་། ད་བྱུང་ན་ཡང་འགྲིག་རེད། མ་བྱུང་ན་ད་འདུག་སེ་མི་ཚེ་ཆོད་འགྲོ་གི་རེད། སོ་སོ་རོ་ཅིག་ལང་ངེ་ལང་ངེ་འགྲོ་དེ་དེ་གི་ཡོང་གི་མི་འདུག་བ་ཆུ་ནས། དེ་འདྲ་བྱེད་དུས་དེ་དང་པོ་སློབ་སྦྱོང་སྐད་ཆ་མང་པོ་བཤད་ཡོད་རེད་དེ། ཤུགས་ཆེ་ཤོས་དེ་ལ་ངས་ད་གིན་driving force ལབ་བསྡད་ཡོད་ཅིག་འདུག་བ། མི་རེ་ངོ་རེ་ལ་ང་འདི་བྱེད་ཀྱི་ཡིན། འཇོན་གྱི་རེད་ཟེར། ག་རེ་མ་འཇོན་ག་རེ་ཡོད་རེད། ང་གཅིག་ནས་བོད་རིགས་ཤིག་རེད། བོད་པ་ཟེར་མཁན་དེ་དེ་ག་ས་ཅིག་ཐབས་སྐྱོ་བོ་མགོ་སྒུར་སྡོད་མཁན་མི་རིགས་ཅིག་མ་རེད། ཡ་རབས་བཟང་སྤྱོད་ཡོད་རེད། རྒྱལ་བ་རིན་པོ་ཆེ་ལྟ་བུ་དབུ་ཁྲིད་ཡོད་རེད། འོ་སོ་སོ་ཡིན་ནའི་མེད་གང་ལ་གང་འཚམ་ཕ་མ་བཟང་པོའི་སྤུ་གུ་ཡིན། རེད་བ། ད་ལྟ་བར་དུ་ཡག་ཐག་ཆོད་ཀྱི་ཤ་རུས་ཁྲག་གསུམ་ནང་ལ་ཁོ་བཟང་པོ་གི་ཨིན་ཇི་གི་སའེན་སི་གི་སྐད་ཆ་བས་ན་ད་ཇིན་ཟེར་དེ་རིགས་རྫས་དེ་ཚོ་ཡོད་རེད་ད། དེ་མེད་བསམ་རྒྱུ་ཡོད་མ་རེད། ནང་ཆོས་གཏིང་ཟབ་པོ་བཤད་ན་སེམས་ཅན་ཐམས་ཅད་ལ་སངས་རྒྱས་རིགས་ཡོད་ཟེར་གི་ཡོད་རེད། དེ་འདྲས་མ་བསམ་པ་ཡིན་ན་ཕ་མེས་ཀྱི་རྒྱུད་པ་འདི་ནང་ཇིན་འདི་ནང་ལ་ཁོ་བཟང་པོ་བྱས་པའི་རྒྱུད་པ་འདི་ལ་ཁོ་བཟང་པོ་ཡོད་པ་དེ་ད་ཀླད་པ་དང་དེ་ཚོ་ཚང་མ་ལ་ཁྱད་པར་ཅིག་ཡོད་པ་དེ་བསྟན་གྱི་ཡོད་རེད་དེང་སང་། ཨ་དེ་ཡོད་དེ་དུས་དེ་འདྲས་ཅིག་བཟང་པོ་བྱ་ཅིག་བྱེད་ཆོག་འདྲ་པོ་དེ་ཚང་དེ་དུས་དེ་ང་ཞུམ་དགོས་ཡོད་དང་ཅིག་བྱེད་དགོས་ཡ་ག་གེ་མི་འདུག་རེད་བ། བྱེད་དུས་ངས་དངོས་གནས་དྲང་གནས་ཡོན་ཏན་ཡག་པོ་ཅིག་སྦྱངས་ནས་ནུས་པ་ཐོན་པ་ཅིག་བྱས་ནས་ཨ་ནི། སོ་སོ་ད་ལྟ་དཀའ་ངལ་ཡོད་དེ་ངེད་ཀྱི་ལུང་པ་ཡིན་ན་རེད། མི་རིགས་རེད་ཡིན་པ་རེད། ཨ་ནི་རྒྱ་ཆེ་ས་འཛམ་བུ་གླིང་སྤྱིའི་ཐོག་ལ་བོད་མི་རིགས་ཀྱི་ད་གང་ལ་གང་འཚམ་ཅིག་སྐྱབས་མགོན་རིན་པོ་ཆེ་གིས་ད་ཞི་བདེ་གཟེངས་རྟགས་བཞེས་ནས་ཞབས་འདེགས་ཞུས་ཚར་བ། ད་ཁོང་གཅིག་པུ་ལ་སྐད་བཞག་ན་ད་ང་ཚོ་དཔག་ཚོད་ཀྱིས་སོ་སོ་སོ་གི་སྡིངས་ཆ་རེ་རེ་ལེན་ནས་གང་ལ་གང་འཚམ་ཅིག་ཞབས་ཕྱི་ཞུ་ཐུབ་ཡོད་ཀྱི་གོ་སྐབས་བཟང་བོར་བཟུང་དགོས་རེད་པ། མིའི་མི་ཚེའི་ནང་ལོགས་ཡིན་ན་མ་མཐའ་ལ་ཡང་སྐུ་མདུན་གསུང་གི་འདུག་མ་མཐའ་ལ་ཡང་མི་15་20་ཅིག་ལ་ཕན་ཐོགས་པ་ཅིག་བྱེད་ཐུབ་ན་ཁྱེད་རང་མི་ཚེ་དོན་དང་ལྡན་པ་རེད། དེ་མ་ཐུབ་ན་ཁྱེད་རང་དཔལ་འབྱོར་ག་ཚད་ཡོད་ན་ཡོད། སློབ་སྦྱོང་ག་ཚད་ཡོད་ན་ཡོད། ཧང་སང་ཡས་ག་གེ་ཡོད་མ་རེད། ད་མི་ལ་ཕན་མ་ཐོགས་བྱེད། རེད་བ། མི་ཚེ་ནང་ལ་མི་ལ་ཕན་མ་ཐོགས་བྱེད་གནོད་པ་རྐྱང་རྐྱང་བྱས་བསྡད་ན་ད་འོ་ད་ཁོ་སྐད་གྲགས་ག་ཚད་ཡོད་ན་ཡོད། ག་རི་20་ཐམ་པ་བང་བསྒྲིགས་ན་འགྲོ་གི་འདུག་ར། རྒྱུག་ག་གེ་ཧང་སང་ཡས་ཡོད་མ་རེད། ཤི་བའི་ཉིན་མོ་དེ་ནི་གང་ཅིག་ཁྱེར་མེད། འཛམ་བུ་གླིང་འདིར་ཡོང་བའི་སྐབས་ལ་གང་ཅིག་ཁྱེར་མེད་པ་ཅིག་ཡོང་རེད། ཤི་བའི་སྐབས་ལ་དེ་ལས་སྡུག་ཟེར་བྱས་ནས་སོ་སོའི་ལུས་དེ་བཞག་བྱས་འགྲོ་རྒྱུ་རེད། དེ་བར་དུ་ལ་ཞེ་པོ་ཞེ་པོ་ཅིག་མགོ་འཐོམ་བྱས་འདྲ་མི་འདྲ་བྱེད་ཀྱི་བསྡད་ན་ཕན་ཐོགས་གང་ཡང་ཡོད་མ་རེད་བ། དྲང་པོ་བཤད་སོང་ན། དེ་བྱེད་དུས་ལྷག་པར་དུ་ད་ལྟའི་དུས་ཚོད་འདི་ལ་དེ་འདྲས་ཅིག་སོ་སོ་གཅིག་པུ་མགོ་འཐོམ་ཡས་བཟོ་འདྲ་པོ་ཅིག་བསམ་བློ་བཏང་ན་ཐབས་སྐྱོ་བོ་རེད་བ། ད་དྲང་པོ་བཤད་ན། དུས་ཚོད་བསམ་བློ་བཏང་ནས་ཏོག་ཙམ་ཅིག་ནམ་རྒྱུན་ནས་ད་གཞན་དག་གས་མ་སོང་ན་ད་མི་གིས་ཅིག་ཟེར་གི་འདུག་བ། ད་སྤོབས་པ་བཟོ་འདྲ་པོ་ཅིག་ད་དེ་ངར་འདྲ་ངར་ཤ་འདྲ་པོ་ཏོག་ཙམ་ཅིག་ཡོད་ན་ཨ་ནི་ཡོང་གི་རེད། སློབ་སྦྱོང་ལས་སླ་པོ་ཤེས་ཀྱི་རེད། དགའ་སྤྲོ་དང་དེ་འདྲའི་ངར་འདྲ་པོ་ཏོག་ཙམ་དེ་འདྲས་མེད་པ་བྱས་ནས། རང་མགོ་ལ་ཡང་སྲང་གསུམ་ལུག་མགོ་ལ་ཡང་སྲང་གསུམ་ཟེར་གཏམ་དཔེ་བརྗོད་པ། དེ་བྱས་ནས་བཀའ་བྱུང་ན་བྱུང་རེད། རྒན་ལགས་ཀྱིས་བཤད་ནས་མ་ཅིག་ད་ག་ལེ་ག་ལེ་ཅིག་བཤད་འགྲོ་མདོག་ཁ་པོ་རེད། Why the hurry ཟེར་ལབ་ཅིག་ལྷོད་ལྷོད་ཅིག་བསྡད་བསྡད་ན་ཨ་ནི་ཡོང་གི་མ་རེད་ཞེ་དྲག་དེ་རིང་སླེབས་དུས་སང་ཉིན་ད་དེ་རིང་དེ་ཅན་བྱུང་མ་སོང་། ཡ་མིག་ལོག་ཅིག་འཁྱམས་ནས་ཡག་ས་རེད། སང་ཉིན་ཤུགས་རྒྱབ་ཀྱི་ཡིན་ད་ཟེར་ལབ། ཡང་སང་ཉིན་སླེབས་དུས་སང་ཉིན་ད་གཟའ་སྤེན་པ་དང་ཉི་མ་རེད་འདུག་བ། ད་འདི་གུང་སེང་རེད། འདི་རྗེས་ལ་བྱེད་ཀྱི་ཡིན་ཟེར། ཨ་ནི། གས་ཡོད་མ་རེད། ཨ་ནི། ཉི་མ་དང་པོ་དེ་ད་འཛོམས་ཡས་མང་པོ་ཟེར་གྱི་འཛོམས་ཡག་པོ་འདུག་བ། དེ་འདྲ་རྗེ་གུང་ཐང་གི་གསུང་ནང་ཡོད་རེད། ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས། བླ་མ་དག་ནི་མཁས་པའི་གོ་འཕང་འདོད། དེ་འདྲ་དེ་ལ་ཅི་ཡང་མི་འབྱུང་བས། བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིག་ཨང་གསུང་གི་འདུག་བ། ཉི་མ་རེ་རེ་ད་ཨག་གསར་བྱེད་ཀྱི་ཁ་ལག་མ་ཟ་ཀྱི་བརྩོན་འགྲུས་རྒྱབ་ཁ་བྱེད་ཀྱི་རེད་ཟེར་ལབ་རེད། ཉིན་རེ་ཟས་ཀྱང་མི་ཟ་བརྩོན་འགྲུས་བརྩམས། རེད་བ། བཞུགས་མ་ཐག་ནས་མཁས་པའི་གོ་འཕང་འདོད་ཟེར། ཚར་བ་དེ་བཞུགས་ནས་ཉི་མ་རེ་ཟུང་མ་བྱས་ན་ད་མཁས་པ་ཅིག་བྱེད་ཀྱི་ཡིན་བསམ་པ་དེ་ཨག་གསར་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་བ། ཞག་གསུམ་ལོན་ཚེ་རྗེས་མེད་གཡེང་བའི་ཕྱིར་ཟེར་ལབ་རེད། ཞག་པོ་གསུམ་རྗེས་ལ་ནི་ ཊ་རན་སི་ལེ་ཤན་ལ་ཡོང་ཡིན་མིན་དམིགས་ཡུལ་ག་རེ་ཆེད་དུ་ཡོང་ཡིན་མིན་འདི་ཧ་ལམ་བརྗེད་ཚར་རྗེས། ཨ་ནི་ཆོར་ཆོར་ད་འཛིན་གྲྭ་སླེབས་ཀྱི་རེད་མ་གཏོགས་ཀྱི་ཞེ་དྲག་མེད་དེ་གན་ཅིག་བྱས་ན། འོ་དེ་འདྲ་དེ་ལ་ཅི་ཡང་མི་འབྱུང་བས་ཟེར་འདུག་སེ་བྱས་ན་ཅི་གང་ཡོང་གི་མ་རེད་ཟེར་ལབ་རེད། དེ་འདྲ་ཡིན་ད་བརྩོན་པ་ཆུ་བོའི་རྒྱུན་དུ་བསྟེན་ཞིང་ཨང་ཟེར། བརྩོན་འགྲུས་ཟེར་མཁན་དེ་ཆུ་རྒྱུག་པ་ནང་བཞིན་བྱེད་དགོས་རེད་ཟེར་ལབ་རེད། དཔེར་ན་ཆུ་རེ་ཅིག་ཡིན་ན། ཆུ་དེ་ཚོ་ང་ཉིན་མོ་ད་རྒྱུག་གི་ཡིན། མཚན་ལ་ཐང་ཆད་ཀྱི་འདུག་རྒྱུག་གི་མེད་ཟེར་ལབ་གི་མི་འདུག་བ། ཆུ་དེ་ཚོ་དེ་འདྲ་བྱེད་ཀྱི་མི་འདུག་ད་དེ་འདྲ་ཆུ་ནང་བཞིན་བྱས་ནས་ཆུ་ཚོད་24་རྒྱུག་མ་ཐུབ་ན་ཡང་དེ་དང་འདྲ་སི་སི་ཅིག་རེད་པ། ཉིན་མོ་སློབ་སྦྱོང་ཡག་པོ་སྦྱང་། དགའ་བཞིན་སྤྲོ་བཞིན་དུ་སློབ་སྦྱོང་ཡག་པོ་སྦྱང་། ཨ་ནི་ཉལ་ཁ་ལ་མོ་ཡང་རི་བིའུ་ཅིག་བྱས་བསམ་བློ་ཅིག་བཏང་ན་རྨི་ལམ་ནང་ལ་ཡང་དེ་ཚོ་བཏང་ཡོང་ངེས་ཡོད་རེད། དེ་དུས་ཧ་ལམ་ཆུ་ཚོད་24་སློབ་སྦྱོང་མེ་སོ་ཐེབས་ཀྱི་ཐེབས་ཀྱི་ལ་ཡང་སློབ་སྦྱོང་སྦྱང་ཡ་ཡོད་མཁན་ཡོད་ཐག་ཆོད་ཡོད་རེད། དེ་ཡོད་ཐག་ཆོད་རེད། འོ་དེ་འདྲ་ཡིན་དུས། ཁོ་ང་ཚོ་ཟླ་བ་3་གྱི་རིང་ལ་ང་ཚོ་དགེ་རྒན་གྱི་ཕྱོགས་ནས་ཡིན་ན་རེད། མཐུན་རྐྱེན་གྱི་ཆ་ནས་ཡིན་ན་རེད། ཁྱོད་རང་ཚོ་ཞེ་པོ་ཅིག་བཟོ་ཡས་ཡོད་ཟེར་དེ་འདྲའི་ཁས་ལེན་སྟོང་པ་དེ་གས་བྱེད་ཀྱི་མེད་དེ། ཡིན་ནའང་ང་ཚོ་ཚང་མས་ཀྱི་གནད་འགག་ཅིག་ཟིན། ཁྱེད་རང་ཚོ་གིས་ཤུགས་ཅིག་བརྒྱབ་ན་ཟླ་བ་3་གྱི་ནང་ལ་ཡང་དོ་སྣང་ཅིག་བྱེད་དུས་མཚམས་མཚམས་ཉི་མ་གཉིས་གསུམ་ནང་ལ་ཁོ་ཁྱད་པར་འགྲོ་ཡས་དེ་འདྲ་ཡོང་གི་འདུག་བ། བྱེད་དུས་ཟླ་བ་3་ཟེར་དུས་གང་ལ་གང་འཚམ་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་ན། ད་ཕྱོགས་གཅིག་ནས་བསམ་བློ་བཏང་ན། གཟབ་གཟབ་མ་བྱས་ན་ཟླ་བ་3་ཟེར་དེ་གཟའ་སྤེན་པ་ཉི་མ་གཅིག་པའི་ད་ཟླ་བ་1་ཕལ་ཆེར་བསྡད་འགྲོ་ས་རེད་ཀྱི་རེད། འོ་འདུག་བྱས་ཏེ་ཟླ་བ་2་ཡན་གྱི་མ་གཏོགས་ཡོད་ཀྱི་མ་རེད་ད། དེ་བྱེད་དུས་དེ་དེ་ལ་ཡི་སོ་སོ་གཟབ་གཟབ་མ་བྱས་ན་ཡང་དེ་ང་གྲོད་ཁོག་བཤལ་གྱི་འདུག་ཡོང་ཐུབ་ས་མ་རེད་ཟེར་མཁན་འདྲ་བོ་གཅིག་བྱས་ཟེར་མཁན་འདྲ་བོ་ད་དེ་ཚོ་སོ་སོ་འཕྲོད་བསྟེན་འཐུས་ཤོར་བཏང་ཨ་ནི་ཡང་འགལ་རྐྱེན་གཅིག་ཆགས་ཚར་བ། འོ་དེ་འདྲ་དེ་འདྲ་ཡོང་སྲིད་ཀྱི་འདུག་བ། དེ་བྱེད་དུས་དང་པོ་ནས་ཁོ་ཁྱེད་རང་ཚོ་ད་ལྟ་ས་མིག་འདི་ལེན་ཚར་རེད། རེད་བ། དེ་བྱེད་དུས་ཡང་ས་མིག་ད་ལྟ་དཔེར་ན་ད་གིན་གཅིག་གཉིས་ཅིག་ཡོང་གི་འདུག་སྟེ་ད་གང་སོང་རྦད་དེ་མེད་ཟེར་གྱི་ཕར་ལོག་ཚར་རེད། དེ་བྱེད་དུས་ཡང་མཚམས་མཚམས་འགའ་ཤས་ཀྱིས་འདི་ཚོ་བསམ་བློ་མ་བཏང་བྱས་དང་པོ་ས་མིག་འདི་ལེན། ཨེ་ནི་འཇོན་པོ་ཐག་སེ་ཐོན་བྱས་སོ་སོ་འགྲོ་ས་ཅིག་རག་པ་དང་ཐག་སེ་ཐོན་བྱས་ཨེ་ནི་མི་གཞན་པ་དེ་ས་མིག་ད་འཕྲོ་བརླག་བཏང་ཚར་བ། འོ་དེ་འདྲ་གི་ཏོག་ཙམ་བཟང་སྤྱོད་འདི་ཚོ་བཟང་སྤྱོད་ཟེར་དུས་འདི་ཚོ་ཏོག་ཙམ་འབྲེལ་བ་ཡོད་རེད། རེད་བ། གཞན་སོ་སོ་འགྲོ་ས་མ་རག་དེ་ག་བ་ཡིན་ཟེར་ན་འུ་རྒྱུས་སུ་རྒྱུས་སུ་བྱས་འགྲོ་ས་རག་དེ་གཞན་དག་ག་རེ་བྱས་ན་བྱས་ཟེར་ཐག་ཐག་སེ་འགྲོ་བཞག་ཡོད་དེ་འདྲས་རང་མ་བྱས་བྱས་བྱས་ནས། རེད་བ། འགྲོ་དགོས་དེ་འདྲས་ད་སྲིད་ད་སྲིད་ཀྱི་རེད་བ། བརྒྱ་ཆ་100་ཐམ་པ་འདི་བཀག་ཐུབ་ཀྱི་མ་རེད་དེ། ཡིན་ན་འདི་ཚོ་རིགས་དེ་ཡང་ཐུགས་སྣང་ཅིག་གནང་བྱས་ནས་རེད་བ། ཨེ་ནས་དེ་བྱས་བྱས་ཨེ་ནས་ད་ལྟ་འགོ་བཙུགས་དུས་དོ་སྣང་ཡོད་པ་ནང་བཞིན་རེད་བ། མུ་མཐུད་ནས་ཟླ་བ་3་གྱི་རྗེས་ལ་འདུག་སེ་དོ་སྣང་གནང་། ཨེ་ནས་ང་ཚོ་ད་ལྟ་འདི་འཆར་གཞི་ཁོ་རང་ནང་ལོགས་ལ་དགེ་རྒན་གྱིས་བསླབ་ཟེར་དེ་བསླབ་ཀྱི་རེད། ང་ཚོ་བསླབ་ཀྱི་རེད་དེ། ང་ཚོས་བསླབ་ཁྱེད་རང་ཚོ་ཉན་ཡས་འདི་གཅིག་པུ་གི་ལམ་ལུགས་འདི་འགྲོ་གི་མེད། ཤུགས་ཆེན་པོ་ཤུགས་ཆེ་ཤོས་དེ་ག་འགྲོ་ཟེར་ན་ཁྱེད་རང་ཚོ་མཉམ་དུ་པར་ཊི་སི་པེ་ཊི་བྱས་ནས་མཉམ་སྤྱོད་བྱས་ནས། ང་ཚོས་དྲི་བ་དང་ཁྱེད་རང་ཚོས་ལན་བརྒྱབ། ཡང་ཁྱེད་རང་ཚོས་དྲི་བ་དང་ང་ཚོས་ལན་བརྒྱབ། ཁྱེད་རང་ཚོ་ཡར་གདན་འདྲེན་ཞུས་གསུང་བཤད་གནང་བཅུག་ཁྱེད་རང་ཚོ་ལ་བསྒྱུར་བཅུག་མང་པོ་བྱེད་དགོས་རེད་ད། བྱེད་དགོས་རེད་མ་གཏོགས་ཀྱི་སྔ་མ་ནང་བཞིན་གྱི་དགེ་རྒན་ཁྱེད་རང་ཚོ་མ་གི་དེ་དགེ་རྒན་གྱིས་བཤད་བཤད་བཤད། དགེ་རྒན་དཀའ་ལས་རྒྱབ་ཀྱི་ཡོད་རེད། རེད་བ། ཆུ་ཚོད་མང་པོ་དཀའ་ལས་རྒྱབ་ཀྱི་ཡོད་རེད་དེ་ག་ཚོད་མ་གི་ཤེས་ཡོད་མེད་ཧ་གོ་གི་མ་རེད། རེད་བ། དེ་བྱེད་དུས། དེ་རིང་འདི་ང་ཚོ་ཤེས་ཡོན་རང་དོན་དག་ཡིན་ཙང་། རེད། དཔེར་ན་ཨའིན་སི་ཊན་ཟེར་བ་དང་མཁས་པ་འདི་ཚོ་ཡིན་ན། དཔེ་འདི་དེང་སང་དགེ་རྒན་འདི་ཚོ་སྤུ་གུའི་མི་ཚེ་འཕྲོ་བརླག་ཁོ་རང་བཏང་གི་འདུག་ཟེར་ཁོ་སྐད་བརྒྱབ་ནས་ལབ་ཡོད་རེད་ཁོས། ག་རེ་བྱེད་ཀྱི་འདུག་ཟེར་ན་ད་ཁོ་རང་སྐབས་ཀྱི་གནས་ཚུལ་རེད་ཡིན་རྒྱུ། ག་རེ་བྱེད་ཀྱི་འདུག་ཟེར་ན་དགེ་རྒན་འདི་ཚོ་གིས་སྤུ་གུ་ཡར་བླངས་ནས་ག་རེ་མ་ཤེས་པ་དེ་དྲིས་ཀྱི་འདུག་ཟེར། འདི་ག་རེ་རེད་ཟེར་མ་ཤེས་པ་མཁྲེགས་པོ་ཅིག་དྲིས་ནས། ཨ་ནི་ཁོས་ཤེས་ཀྱི་མེད་ལབ་ཡིན་ཙང་ཨ་འདི་ཁྱེད་རང་འདི་གས་གས་ཤེས་ཀྱི་མི་འདུག་ཟེར་ལབ་བྱས་ནས་སྒོ་ལྕགས་གཞུས་བྱས་དཔེ་དེ་སྤུ་གུ་གཉའ་བཅག་ཡས་ཀྱི་ཐབས་ལམ་འདི་བྱེད་ཀྱི་འདུག་ཟེར། དགེ་རྒན་བཟང་པོ་ཅིག་ཡིན་ན་ཁོ་ལ་ནུས་པ་ག་རེ་འདུག་ཁོ་ག་རེ་ཤེས་ཀྱི་འདུག་ཁོ་ཁ་ཕྱོགས་ག་རེ་འགྲོ་གི་འདུག་ཁོ་ལ་རིག་སྟོབས་ག་རེ་འདུག་དེའི་ཕྱོགས་ལ་ཕར་ཁྲིད་ཐུབ་ཡས་ཀྱི་ག་རེ་ཟེར་དགོས་རེད་ད། ལམ་ཁ་བསྟན་དགོས་རེད་ཟེར་དེ་འདྲས་འདུག་བ། དེ་ཚོ་ཉམས་མྱོང་ཐོག་ནས་ད་དེ་དང་དེ་ལ་སོགས་པ་བསམ་བློ་བཏང་མཁན་མང་པོ་གི་སྐད་ཆ་དེ་ཡོད་རེད། བྱེད་དུས་ང་ཚོ་ནང་ཆོས་ཀྱི་གཞི་བཞག་བྱས་ནས་ད་ག་རེད། སྤྱིར་བཏང་གི་གནས་ཚུལ་ད་མཁས་པ་མང་པོ་བསམ་ཚུལ་བྱས་ན་ད་ག་རེད། སོ་སོ་ཉམས་མྱོང་བྱས་ན་ད་ག་རེད། གལ་ཆེ་ཤོས་དེ་མི་ཚེ་སྐྱེལ་སྟངས་ཡིན་ན་རེད། ཤེས་བྱ་ཡོན་ཏན་ཡིན་ན་རེད། སོ་སོ་རང་གིས་འགུལ་སྐྱོད་ཅིག་དང་དོ་སྣང་ཅིག་བྱས་ན། འགན་ཅིག་འཁྱེར་བྱས་ན་ཡར་རྒྱས་ལམ་སང་འགྲོ་ཐུབ་ཡོད་ཅིག་དེ་མ་གཏོགས་ཀྱི་མི་རྐྱང་རྐྱང་སྒང་ལ་བརྟེན་ནས་བསྡད་དགོས་ཡོད་ཅིག་ཤེས་ཡོན་གྱི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ག་དུས་ཡིན་ན་མི་ལ་བརྟེན་ཏེ་དགོས་ཡོད་བཟོས་ཏེ་ཤེས་ཡོན་གྱི་དམིགས་ཡུལ་མ་རེད་བ། རེད་བ། དཔེར་ན་བྱ་བྱིའུ་ཡིན་ན་ལོ་རྒྱུས་འདི་འདྲ་ཡོད་རེད། བྱི་ཕྲུག་ཆུང་ཆུང་འདི་ཚོ་ཨ་མས་བདག་པོ་བརྒྱབ། ད་བྱི་ཕྲུག་ཆུང་ཆུང་འདི་གཤོག་པ་ཡག་པོ་རང་མ་གསར་དུས་ཕི་རི་ཡ་ལ་ཞེད་ཀྱི་ཡོད་རེད་བ་ད། ད་ཞེད་བྱས་ཨ་མ་མཉམ་དུ་རྟག་པར་འགྲོ་བསྡད་དུས་ཨ་མ་གིས་འདི་འགྲིག་གི་མེད་པ་འདི་བྱིའུ་གིས་ཧ་གོ་ཡོད་རེད་ཟེར་ལོ་རྒྱུས་ཡོད་རེད། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་གང་ལ་གང་འཚམ་བྱས་ད་ཕལ་ཆེར་ཁོ་རང་སྤོབས་པ་འདི་མ་སླེབས་རེད་མ་གཏོགས་སེམས་ཤུགས་འདི་མ་སླེབས་རེད་མ་གཏོགས་ཀྱི། དངོས་གནས་བྱས་ན་ད་ང་ལ་བརྟེན་དགོས་ཡ་མི་འདུག་ཁོ་རང་འཕུར་ཐུབ་ཀྱི་འདུག་ཟེར་དུས་བྲག་འདྲ་བོ་དང་གཡང་འདྲ་བོ་དེ་འདྲས་ལ་གཤོག་པའི་འབུད་རྒྱག་བཏང་ནས་མར་གཡུག་གི་ཡོད་རེད་ཟེར་ལོ་རྒྱུས་ཡོད་རེད། ཡོད་སྲིད་ཡིན་སྲིད་ཀྱི་རེད་བ། ད་གཅིག་གཡུག་བཞག་དུས་བྱིའུ་དེ་ད་ཐབས་ཤེས་ཡོད་མ་རེད་བ། སྤུ་གུ་བྱིའུ་ཆུང་ཆུང་དེ། ད་ཁོ་ཤི་ཡས་ཀྱི་རི་ཡས་ཀྱི་ཉེན་ཁ་ཡོད་དུས་ཨ་ནི་ཨུ་ཚུགས་རེ་བརྒྱབ་བྱས་ནས་གཤོག་པ་ཆུང་ཆུང་ག་རེ་མ་གཏོགས་མེད་ན་དེ་ལམ་སང་བཀྲམ་བྱས་ནས་གཅིག་འཕུར་དུས་ཁོ་འཕུར་ཐུབ་ཀྱི་ཡོད་རེད། འཕུར་དུས་ནམ་མཁའ་ཡངས་པོ་འདི་ནང་ཁོ་འཕུར་དུས་སྐྱིད་པོ་ཞེ་པོ་ཅིག་སྔ་མ་ནས་རྩ་ནས་འགྲོ་མ་མྱོང་མཁན་ཅིག་སྤོབས་པ་ཅིག་སླེབས་ནས་ཨ་ང་ད་ང་དཔེ་དེ་ས་ཆ་ཁུག་ཁུག་ཅིག་ལ་བསྡད་མ་དགོས། ནམ་མཁའ་འདི་འདྲའི་དཀྱིལ་ཡངས་པོ་ནང་ལ་འགྲོ་ཐུབ་པའི་ཅིག་ཆགས་འདུག་ཟེར་ནས་གཞི་ནས་ཁོས་གི་ད་དཔེ་དེ་ཉམས་མྱོང་དང་ཚོར་བ་ཡག་པོ་ཞེ་པོ་ཅིག་རག་བྱས་ནས་ཨ་ནི་ཁོ་རང་དབང་ཐོག་ནས་ད་ག་པར་ཡིན་ན་སོ་སོ་ཟས་ འཚོལ་སྒྲུབ་བྱས་ཡིན་ན་རེད། ག་རེ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་ཡོད་པ་དེ་ཡོང་གི་ཡོད་རེད་ཟེར་དེ་ལབ་ཀྱི་འདུག་བ། བྱས་ཙང་ང་ཚོ་ཤེས་ཡོན་གྱི་དམིགས་ཡུལ་དེ་ག་དུས་ཡིན་ན་མི་ལ་བརྟེན་དུ་དགོས་ཡ་མ་ཡིན་པ་ཅིག་སོ་སོ་རང་གིས་བྱེད་ཐུབ་པའི་ཅིག་དེ་དཔེ་མ་སྲིད་གནད་འགག་ཆེན་པོ་ཡིན་ད་སྐད་ཆ་དེ། ཨེ་ཟེར་ན་གཞན་དེ་འདྲ་ང་ཚོ་སྤྱི་ཚོགས་ནང་ལ་དཔེ་སྐྱོ་པོ་འདུག་སློབ་སྦྱོང་དེ་BA MA ཐོན་མཁན་མང་པོ་ཡོང་གི་རེད་བ། ད་ཡོང་གི་རེད་བ། སློབ་སྦྱོང་དཀའ་ལས་བརྒྱབ་ན་ཡོང་གི་ཤེས་ཀྱི་རེད་བ། ད་དགེ་བཤེས་ཐོན་མཁན་ཡོང་གི་རེད། BA ཐོན་མཁན་ཡོང་གི་རེད། MA ཐོན་མཁན་ཡོང་རེད། འདུག་ས་ནམ་རྒྱུན་གྱི་ལས་ཀ་བྱེད་སྟངས་དེ་ཚོ་གཅིག་དེ་ཧ་ལམ་མི་དེ་ལ་ཚོར་བ་མེད་དེ་ངས་བཟོ་རོགས་བྱེད། ད་མི་དེ་སྡུག་ཅག་རེད་པས་ཟེར་ན་སྡུག་ཅག་རྩ་བ་ཉིད་ནས་མ་རེད། སྡུག་ཅག་རེད་ཟེར་གི་ཡོད་མ་རེད། ཡིན་ན་ཁོ་རང་གོམས་གཤིས་འདྲ་བོ་ཅིག་ག་རེ་ཡིན་ན་དེ་འཐོམ་དེ་ངས་བཟོ་རོགས་བྱེད། ཁྲིད་དེ་བ་ལ་ཅིག་སྤྱི་པའི་ཅ་ལག་ཅིག་ཅིག་བཟོ་ཆོག་ཆོག་བྱེད་ཆོག་ཆོག་བྱས་ན། མི་15 20འདི་ནས་ཕྱིན་ན་ཡང་དོ་སྣང་མེད་དེ་ངས། གཙང་མ་བཟོ་མི་ཤེས་མཁན། བདག་པོ་རྒྱབ་མི་ཤེས་མཁན། དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། སོ་སོ་གཅིག་པུར་མ་གཏོགས་སྲུང་མི་ཤེས་མཁན་ཅིག་ད་ག་འདྲས་ཆགས་རེད། ལུང་པ་ཡར་རྒྱས་ག་འདྲས་ཆགས་རེད། སོ་སོ་ནང་མི་ནས་ཡར་རྒྱས་ག་འདྲས་འགྲོ་གི་རེད། སྤྱི་ཚོགས་ཡིན་ན་ཡར་རྒྱས་ག་འདྲས་འགྲོ་གི་རེད། བྱེད་དུས་དུས་ཚོད་སྒང་ལ་སློབ་སྦྱོང་སྦྱང་ཡས་འདི་ཚོ་སློབ་སྦྱོང་ཟེར་མཁན་འདི་ཨིན་ཇི་སྐད་འདྲ་ཅིག་ཞུས་པ་ཡིན་ན། Education is not just information. Education is not just information. Education is knowledge. ཤེས་ཡོན་ཟེར་དེ་གནས་ཚུལ་གསར་པ་ཤེས་ཡས་ཙམ་མ་རེད། ནོ་ལེཇ་ཟེར་དགོས་རེད། ནོ་ལེཇ་ཟེར་དུས་ག་འདྲས་ཅིག་ཟེར་དགོས་རེད་ཟེར་ན། Knowledge is that which moves your whole being, which colors your emotion, which makes you get up, go and do things for others. རེད་བ། ཤེས་བྱ་ཡོན་ཏན་ཟེར་མཁན་དེ་ག་འདྲ། ཤེས་བྱ་ཡོན་ཏན་དེ་ཟེར་མཁན་དེ་ང་ཚོའི་ནང་ཆོས་ནས་ཐོས་བསམ་སྒོམ་གསུམ་ཟེར་གི་འདུག་བ། ཐོས་བསམ་སྒོམ་གསུམ་བྱེད་པ་ལ་བརྟེན་ནས་རང་གི་སེམས་ཀྱི་རྒྱུད་ལ་ཀོན་ཝིག་ཤན་ངེས་ཤེས་ཅིག་རྙེད་ནས། ཨོ་དེ་རེད་ཤག་འདི་བྱེད་དགོས་འདུག་ཟེར་དེ་ངེས་ཤེས་ཅིག་རྙེད་དགོས། ངེས་ཤེས་དེ་རྙེད་སོང་ན་དེ་གི་ནང་ལོགས་སོ་སོ། It will move you. ཁྱེད་རང་འགུལ་སྐྱོད་བཏང་མཁན་ཅིག་བཟོས་ནས། ཨོ་ད་འདི་བྱེད་དགོས་འདུག་ཟེར་ཁོ་དབྱིངས་ཞུགས་རོགས་ད། ཁོ་ལ་འདི་སྤོབས་པ་རྙེད་རོགས། ཉམས་མྱོང་བསགས་རོགས། དེ་ནི་ཁོ་འདི་བྱས་ཏེ་ཕར་འགྲོ་ནས་ཨ་ནི་ལས་ཀ་བྱས་ནས་མི་དོན་དག་རྒྱུག་ཐུབ་མཁན་ད་འདི་བཟོ་དགོས་ཀྱི་ཡོད་རེད། ཤེས་ཡོན་ཡོད་ཚད་དེ་འགུལ་སྐྱོད་ཁྱོན་ནས་བཏང་མེད་ན་ནང་ལོགས་གང་ཡང་མེད་རེད་བ། མི་དེ་འགུལ་སྐྱོད་བཏང་ཐུབ་མཁན་གྱི་ཤེས་ཡོན་ཅིག་མེད་ན། ཨ་ནི་ཤེས་ཡོན་དེ་ག་འདྲས་ཆགས་རེད་ད། རེད་བ། འོ་དེ་དགོས་ཀྱི་རེད། བྱེད་དུས་དེ་ཚོ་ང་ཚོ་ནང་ཆོས་ནས་ནི་ཐོས་བསམ་སྒོམ་གསུམ་ཟེར་དེ་རྩ་ཆེན་པོ་བརྩི་དགོས་རྒྱུ་མཚན་འདུག་ཟེར་བ། དགའ་རོགས་གཅིག་ནས་ཁོ་གོམས་སོང་ན་ཨ་ནི་དེ་ལས་བརྟེན་ནས་སོ་སོ་ནང་ལོགས་འགུལ་སྐྱོད་བཏང་ཡོད་ཅིག་རེད་བ། སྤྱི་པའི་དོན་དག་དང་སྤྱི་པའི་བདེ་དོན་ལ་ཤ་ཚ་འགན་འཁུར་བྱས་ནས་རྒྱུག་ཐུབ་མཁན། ག་རེ་ཡིན་ན་བསམ་ཤེས་བྱེད་ཐུབ་མཁན། སོ་སོ་རང་གིས་བེད་སྤྱོད་བཏང་ནས་བྱེད་ཐུབ་མཁན། རྣམ་བེད་སྤྱོད་བཏང་ནས་འདི་ག་རེ་ཤག་འདི་ག་རེ་ཤག་འདི་ག་རེ་ཤག་འདི་འདུག་བྱས་ན་ཡག་པོ་མི་འདུག་འདི་འདུག་བྱས་ན་འགྲིག་གི་འདུག་བ་མི་འདུག་བ་ཟེར་ག་རེ་ཐོག་ལ་ཡིན་ན་རེད་ད། འདི་བྱེད་ཐུབ་མཁན་མི་ཅིག་ད་ང་ཚོ་བཟོ་དགོས་ཀྱི་ཡོད་རེད། ང་ཚོ་ཤུགས་རྒྱབ་ས་གཅིག་གཙོ་བོ་དེ་ཚོ་སྒང་ལ་རྒྱབ་ཀྱི་ཡོད་རེད། དེ་བྱུང་ན་ཁྱེད་རང་ཊེན་སི་ལེ་ཤན་ཤེས་ཀྱི་རེད། གཞན་དག་སློབ་སྦྱོང་ག་རེ་ཡིན་ན་ཤེས་ཀྱི་རེད། དེ་མེད་ན་དགེ་རྒན་བྱ་བའི་ཅིག་མར་བསླབ་བྱ་ཆོག་འདི་བློ་འཛིན་བྱས་ཡར་སྐྱོར། སོ་སོ་ནས་བསྡད་པའི་དེ་ཤིང་སྡོང་འདྲ་བོ་ཅིག་བསྡད་ཞེ་དྲག་བསམ་བློ་བཏང་ཡ་མེད་པ་བྱས་བསྡད་ན་ཡར་རྒྱས་ཞེ་དྲག་འགྲོ་ཡ་ཡོད་མ་རེད། འོ་དེ་བྱེད་དུས་ད་ངས་མང་པོ་ཅིག་འདུག་སེ་ཐལ་སོང་རེད་བ། ཡིན་ན་ཡང་ཉི་མ་དང་པོ་དེ་གལ་ཆེན་པོ་ར་ཅིག་རེད་ད། མཛད་སྒོ་ཟེར་དེ་ཚུགས་དུས་ཡང་གལ་ཆེན་པོ་ར་ཅིག་རེད་བ། དེ་བྱེད་དུས་དེ་བྱེད་དུས་ཨ་ནི་ང་ཚོ་ཚང་མ་ནང་ཚོགས་འདྲ་བོ་ཅིག་རེད། བྱེད་དུས་ང་ཞེ་པོ་ཅིག་ཤེས་མཁན་དེ་འདྲ་གང་ཡང་མ་རེད་དེ། ད་ཁྱེད་རང་ཚོ་ལས་ང་ལོ་རྒན་པ་ཡིན་ཙང་དེའི་སྐོར་ཅིག་ཤེས་ཀྱི་ཡོད་རེད་རེད་བ། དེ་བྱེད་དུས་ཡང་ཁོ་ཉི་མ་དང་པོ་དེ་ཁོ་དོ་སྣང་རེ་ཅིག་ཆེན་པོ་ཡོད་ཙང་དེ་ཚོ་སེམས་ལ་བཞག་ནས་གང་ཐུབ་ཐུབ་ལག་ལེན་ཅིག་བསྟར། ཁྱེད་རང་ཚོ་ཡག་པོ་ཆགས་ནས་ང་ལ་ཅིག་རག་གི་རེད་ན་ང་ཚོའི་སྡེ་པ་ཅིག་རག་གི་རེད་དེ་འདྲས་ནི་ལབ་ཀྱི་ཡོད་མ་རེད་བ། ད་ང་ཚོ་སྤྱི་པའི་རང་དོན་དག་རེད་བ། ད་སྤྱི་པའི་དོན་དག་བྱུང་ད་དེ་འདྲའི་ཆ་ནས་ཡང་ང་ལ་ཅིག་ཅིག་ན་རག་གི་ཡོད་དང་མདོག་ཁ་པོ་ཅིག་རེད་བ། དེ་བྱེད་དུས་དེ་འདྲས་རེད། དེ་བྱེད་དུས་ཧ་རུ་པ་རུ་བྱས་བོད་པའི་མི་འབོར་ཁོ་རང་ལ་ཅིག་བལྟས་དང་མི་འབོར་ཁ་སྟབས་ལ་ཅིག་བལྟས་དང་ལུང་པ་ཁ་སྟབས་ལ་ཅིག་བལྟས་དང་ལུང་པ་ཆ་ཚང་རྒྱ་མིའི་སེམས་ད་དེ་འདྲས་འགུལ་སྐྱོད་བཏང་ས་མེད་པ་བསྡད་དེ། མི་འབོར་ཁ་སྟབས་ལ་ཅིག་བལྟས་མི་འབོར་ཞེ་པོ་གང་ཡང་མི་འདུག་བ། རེད་བ། ད་དེའི་ནང་ལོགས་མི་འབོར་ཉུང་ཉུང་དེ་ཡོན་ཏན་ཤུགས་ཆེན་པོ་ཅིག་མེད་དེ་གིན། ད་གི་ཉམས་མྱོང་མེད་པའི་ཐོག་ནས་ནང་ལོགས་ལ་ད་དུང་ལྟ་སྟངས་བྱེད་སྟངས་འདྲ་ཅིག་བྱས་ནས་ཆོ་མེད་པ་དེ་འདྲས་ལ་རྒྱག་རེས་རྒྱབ་བསྡད་མཁན། གཡས་ཕྱོགས་གཡོན་ཕྱོགས་བྱས་བསྡད་མཁན་ཟེར་བ་དེ་འདྲས་ཅིག་ཟེར་བ་དེ་འདྲས་ད་ག་པར་སླེབས་ཀྱི་རེད། དེ་ནས་དྲང་པོ་བཤད་ན། རེད་བ། ད་དེ་ཚོ་ཡོང་དང་མ་ཡོང་དེ་ཁོ་གནས་ཚུལ་ཤེས་ནས་ཤེས་བྱ་ཡོན་ཏན་ཡག་པོ་ཡོད་ན་ཨེ་ནས་རྒྱ་ཆེ་ས་ནས་ལྟ་ཐུབ་ཀྱི་རེད་བ། ཤེས་བྱ་ཡོན་ཏན་ཞེ་དྲག་མེད་ན་རྒྱ་ཆུང་ཆུང་ཅིག་ལ་མགོ་འཐོམས་ནས་འདི་ཞེ་པོ་ཅིག་ཡིན་བསམ་ནས་འཐོམས་བསྡད་ཅིག་བཞག་དུས་འདི་ཡོང་གི་མི་འདུག་བ། ཨ་ནི་ཡོན་ཏན་ཟེར་མཁན་དེ་ཁོ་སྦྱང་ཡས་དེ་གནད་འགག་འདུག་ས་རེད་བ། དེ་འདྲས་བྱེད་དུས་ཨ་ནི་ང་ཚོ་དགེ་རྒན་ཚོ་ནི་ད་ཡག་ཐག་ཆོད་ཡོད་རེད། ད་ད་ལྟ་འདི་འགྱུར་གྱི་འདི་ལ་བསླབ་མཁན་ད་ད་ལྟ་ད་ལོ་ཇུ་ལི་ཡ་གི་ད་ལྟ་ང་ཚོ་དུས་ཚོད་མེད་པའི་སྐབས་ལ་ཁོང་ཚོ་ལ་ད་ལེན་རོགས་ལབ་བཤད་ཡོད་རེད། ང་ཡི་དུས་ཚོད་ང་དེ་འགྲོ་འགྲོ་མང་པོ་ཞེ་པོ་བྱེད་དགོས། ད་ཅི་ངག་དབང་ཞིག་ལགས་ཀྱིས་ང་ཧ་ལམ་དགའ་རོགས་ཡོད་པའི་བཟོ་འདྲ་ཞིག་ལབ་སོང་སྟེ། ང་ཞེ་པོ་རང་རག་གི་མི་འདུག་ཡིན་ན་ཐེངས་མ་གཉིས་ས་ཅིག་ངས་ཉི་མ་བདུན་ཕྲག་གཅིག་གཅིག་ཟིན་འདྲ་གཉིས་གསུམ་གཅིག་ད་རྣམ་པ་ཚོ་མཉམ་དུ་གོ་སྐབས་ཅིག་རག་གི་འདུག་གཞན་དག་ང་ཕྱི་ལོགས་འགྲོ་དགོས་མང་པོ་ཅིག་ད་ཡིན་ན་ད་ལྟ་ང་ཚོ་དེ་ཚེ་དཔག་ལ་ཡང་ང་ཚོ་རེ་བ་བྱེད་བསྡད་ཀྱི་ཡོད་རེད། འདུག་བྱེད་དུས་སྤྱིར་བཏང་ང་ཚོ་ཡར་མར་གྲ་སྒྲིག་ཅིག་བྱས་ཡོད་རེད། ཡིན་ན་གལ་ཆེ་ཤོས་དེ་ཁྱེད་རང་ཚོ་གི་བྱས་ན་ཁྱེད་རང་ཚོ་གི་ད་གཞི་མ་འདྲ་བོ་དེ་གང་ལ་གང་འཚམ་ངས་ཚང་མང་ཆེ་ལ་ཡོད་རེད་བསམ་གི་འདུག་བྱས་ཙང་ད་གིན་ངག་དབང་ཞིག་ལགས་ཀྱིས་རོབ་ཙམ་ལབ་སོང་། ང་ཚོ་འདི་ན་གསུང་སྒྱུར་འདི་བསྡུ་དུས་ རིམ་པ་མང་པོ་བྱེད་དུས་ནས་གནས་ཚད་གང་ལ་གང་འཚམ་BA་MA་ཡོད་དེ་ཁོ་ལག་ཁྱེར་ཆ་ནས་འཛམ་བུ་གླིང་འགྲོ་སྟངས་རེད། དེ་ཚོ་འབོར་ཆེ་ཞིག་བསྡུས་བྱས་དེ་རྗེས་ལ་མཐུན་རྐྱེན་སྤྲད་ནས་འདུག་སེ་བརྒྱབ་ཡས་གཅིག་ད་འདི་རྐྱང་རྐྱང་མ་བྱས་བྱས་ནས་ཡང་མི་གི་ཅིག་ཚོགས་པ་འདི་འདྲའི་སྒང་ལ་ཡང་ཚོགས་པ་ཁོ་རང་ནང་ལ་ལས་ཀ་བྱེད་བསྡད་མཁན་སྐད་སྒྱུར་གྱི་ཁྲ་ལ་ཕྲན་བུ་དགོས་བསྡད་མཁན། འདི་དཀའ་ངལ་ཡོད་བསྡད་མཁན་དེ་ཚོ་ལ་སྦྱོང་བརྡར་ཏོག་ཙམ་སྤྲད་ན་གང་ལ་གང་འཚམ་ཕན་འགྲོ་མཁན་དེ་ཚོ་གི་ཚོགས་པ་ཁོ་རང་ལ་ཕན་ཡ་ཅིག་ཡོད་དུས་དེ་ཚོ་ལ་ཡང་གི་མི་ལྔ་དྲུག་དྲུག་ས་ཆ་གཅིག་བཞག་ཡོད་རེད། ད་དེ་འདྲའི་མི་རྒན་BA་MA་ཟེར་མཁན་དེ་ཐོན་ཡས་མ་བྱུང་བྱས་ཚོགས་པ་གའི་ཁོངས་གཏོགས་གང་མེད་མཁན་བྱས་སྒེར་པ་དེ་འདྲ་སྙིང་རྗེ་ཤ་ཚ་འཛིན་གྲྭ་ཞེ་དྲག་འགྲོ་ཡས་མ་རག་ན་སོ་སོ་རང་དཀའ་ལས་བརྒྱབ་ནས། ལྷག་པར་དུ་དུས་ཕྱིས་སུ་བོད་ནས་ཡོང་བསྡད་མཁན་མང་པོ་དཀའ་ལས་བརྒྱབ་ནས་ཡག་པོ་སློབ་སྦྱོང་སྦྱངས་བསྡད་མཁན་མང་པོ་འདུག་བ་སྙིང་རྗེ། དེ་ཚོ་རིགས་དེ་ད་ཁོ་BA་MA་ཟེར་དུས་ཁོ་ཚོ་འགྲོ་ས་ཁྱོན་ནས་མེད་བསྡད་མཁན་བཟོ་རོགས་བྱས་ན། བོད་ནས་ངས་གཅིག་པུ་ད་མ་རེད། ད་ཞིག་དེ་ག་ནང་བཞིན་ཡོང་གི་རེད་བ་ཤེས་ད། ཡོང་དུས་ད་དེ་ཚོ་ཁོ་ཚོ་སོ་སོ་རང་གི་མཚམས་མཚམས་ཡོང་གི་རེད་ད། སོ་སོ་རང་གི་དཀའ་ལས་བརྒྱབ་ནས་ཨིན་ཇི་བོད་ཡིག་ཚང་མ་དཀའ་ལས་བརྒྱབ་ནས་BA་MA་ག་རེ་མ་རེད་ཕར་བཞག་བཞག་མཁན་དེ་འདྲ་ཡོང་གི་རེད་བ་ད། ཁོ་རྣམ་དཔྱོད་ཡོད་དེ་གི་མི་ཅིག་བྱུང་ན། དཔེར་ན་ང་ཚོ་ད་ལྟ་འདི་ཤེག་སི་པི་ཡར་ཟེར་མཁན་འདི་ད། Father of English Literature ཟེར་གོ་རེད་བ། རེད་བ། ད་ཞེ་པོ་ཅིག་ད་ཁོ་ད་ལྟ་བར་དུ་ཁོ་ལ་འཕུར་ཐུབ་མཁན་ཁོ་རང་ཡོད་མ་རེད། དེ་འདྲའི་མཁས་པ་རེད་བ་ད། སྙན་རྩོམ་ད་ག་རེ་ཆ་ནས་ཨིན་ཇི་ད་ག་རེ་ཆ་ནས་སློབ་གྲྭ་ཞེ་དྲག་འགྲོ་ཡོད་མ་རེད། རྒྱ་གར་གྱི་དབང་སྒྱུར་བྱེད་མཁན་གྱི་ཨག་བོར་ཟེར་མཁན་དེ་ཁ་ཆེ་གི་དཔོན་པོ་ཆེན་པོ་དེ་ཚོ་ལ་སློབ་གྲྭ་འགྲོ་མྱོང་ཡོད་མ་རེད། ད་འགྲོ་ནས་འཛིན་གྲྭ་ཆུང་ཆུང་རེ་ཅིག་འགྲོ་ན་མ་གཏོགས་ཞེ་དྲག་འགྲོ་མྱོང་ཡོད་མ་རེད་དེ། ད་དེ་འདྲས་ད་མི་མང་པོ་ཡོང་གི་རེད་བ། རེད་བ། དེ་བྱེད་དུས་དེ་ཚོ་ལ་ཁོ་ཡང་ཁོ་སེམས་ཤུགས་སྤར་ཡས་ད་གོ་སྐབས་སྤྲད་གལ་ཆེན་པོ་ཡིན་ཙང་དེ་འདྲས་ལ་མི་ལྔ་ཅིག་ང་ཚོ་ས་མིག་འདུག་སེ་བཞག་ཡོད་རེད། ད་གང་ལྟར་ཁྱེད་རང་ཚོས་ད་ལྟ་སྦྱང་བའི་རིང་ལ་དགེ་རྒན་གྱིས་ཅིག་བསླབ་ཀྱི་རེད། དེ་གཅིག་པུ་མ་ཡིན་པ་བྱས་ནས་ཁྱེད་རང་ཚོ་ལ་ཅིག་ཁྱེད་རང་ཚོ་ནང་ཕན་ཚུན་ཤང་པོ་བྱས་ཧ་རུབ་ཧ་རུབ་བྱས། ཨིན་ཇི་ཡག་ག་དེ་ཚོ་གིས་བོད་ཡིག་ལ་འགྲེལ་བཤད་བརྒྱབ། བོད་ཡིག་ཡག་ག་དེ་ཚོ་གིས་ཨིན་ཇི་ལ་འགྲེལ་བཤད་བརྒྱབ། ཁོ་སྐྱོ་བ་ལ་མདོག་མདོག་རེད་བ། དེ་འདྲས་རྩ་ནས་བྱེད་ཀྱི་མ་རེད། དེ་བྱེད་རྒྱུ་ཡོད་མ་རེད། རེད་བ། ཚང་མ་སྐྱོ་པོ་བྱས་ནས་ཡོང་རྒྱུ་རེད་མ་གཏོགས་ལམ་སང་མཁས་པ་ཆགས་རྒྱུ་སུ་གང་ཡོད་མ་རེད་བ། དེ་བྱེད་དུས་གཅིག་གཅིག་རོགས་པ་བྱེད་རྒྱུ་བཟོ་ཐུབ་ན་ཨ་ནི་ངས་གྲུབ་འབྲས་ཆེན་པོ་ཅིག་མཐོང་གི་རེད་བསམ་གྱི་འདུག་ད་དེ་ནི་མ་ཡིན་པ་ཅིག་འཛིན་གྲྭ་གཅིག་པུ་སྒུག་ཨ་ནི་ཁྱེད་རང་ཚོ་གི་ནམ་རྒྱུན་བགྲོ་གླེང་འདྲ་པོ་དང་ཡར་རྒྱས་འགྲོ་ཡའི་ཐབས་ཤེས་ཞེ་དྲག་མ་བྱས་ན་ཁོ་ཁག་པོ་ཆགས་ཀྱི་རེད་བ། དེ་འདྲ་བྱེད་དུས་གང་ལྟར་ཟླ་བ་གསུམ་དེའི་རིང་ལ། ད་གིན་ངག་དབང་ཞིག་གིས་ཅིག་གསུངས་པ་ནང་བཞིན་རེད། ང་ཚོའི་ངོས་ནས་ཡང་ཅིག་བྱེད་དགོས་ཡས་ད་ཞིབ་ཞིབ་བྱས་ཡོད་མེད་གང་ཤེས་ཏེ་བྱེད་ཐུབ་ཡས་དེ་འདྲས་ཡོད་ན་ཁྱེད་རང་ཚོ་དཀའ་ངལ་འདྲ་བོ་འཕྲད་པ་བཟོ་རོགས་དང་དེ་མིན་པའི་ཙག་གི་ཙིག་གི་འདྲ་བྱེད་ཐུབ་ཡས་ཡོད་ན་ཁོ་ཙག་གི་ཙིག་གི་ཡིན་ན་ཡང་ཁྱེད་རང་ཚོ་ལ་གནས་དེ་གི་ང་ཚོ་ལ་ཡང་དཀའ་ངལ་མེད་དེ་གི་དེ་འདྲས་ཡོང་གི་རེད་བ། ཁོ་ཚོགས་པ་ཅིག་ཡིན་ཙང་དེ་འདྲས་བཟོ་རོགས་བྱས་ན་ཁོ་ལས་སླ་བོ་གང་ནས་བྱས་ཡོད་རེད། ད་དེ་མིན་པ་དེ་འདྲས་ཡིན་ན་ཁོ་གོ་བསྡུར་བྱས་ན་དེ་འདྲས་ཡོང་གི་རེད་བ། འོ་འདུག་སེ་རེད། དེ་བྱེད་དུས་ནི། ཧུར་ཐག་པར་ཐག་གནང་རོགས་གནང་ཟེར་གཅིག་དང་ཨ་ནི་གཉིས་ནས་ད་ད་ལྟ་མང་པོ་གཅིག་ཁྱེད་རང་ཚོ་རྒྱུས་ཡོད་རེད་དེ། དེ་ཆར་དུས་སྐབས་ལ་མི་མང་པོ་ཞེ་པོ་ཅིག་ན་གི་འདུག་བ། དེ་བྱེད་དུས་དེ་གཟབ་གཟབ་བྱས་མ་གཏོགས། ལྷག་པར་དུ་ད་ལྟ་ཟ་ཁང་ནང་ལོགས་ལ་ད་ཆོ་མིན་ཟེར་མཁན་འདྲ་པོ་ཙག་གི་ཙིག་གི་མང་པོ་ཅིག་དེ་སྒོ་ང་བླུགས་རྗེས་བཟོས་ཤག་ཨ་ནི་དེ་རྗེས་དུས་ཡུན་རིང་པོ་ཕ་གིར་བཞག་ཨ་ནི་མ་ཁྲིམས་དེ་འདུག་ཟེར་འདི་འགུག་ཟེར་ནི་ཨོ་ཡིན་མདོག་ཁ་བོ་ད་དེ་ཚོ་དཔེ་དེ་མི་ཞེ་པོ་སྡུག་ཅག་ན་ཚ་ན་གི་འདུག་བ། དེ་དང་དེ་ལ་སོགས་པ་ཁོ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་ཚོ་དེ་གཟབ་གཟབ་མ་བྱས་ན། ཨ་ནི་ཁོ་སློབ་སྦྱོང་སྦྱང་ཡས་ཕར་བཞག་བྱས་ནས་སྨན་ཁང་འགྲོ་མ་ཚར་དེ་དེ་འདྲ་ཆགས་སྲིད་ཀྱི་རེད་བ། ད་ང་ཚོ་རྒན་པ་ཡིན་རྒན་པ་ཡིན་ཟེར་ག་ཆེ་རེད་མ་གཏོགས་ང་ཚོ་མང་ཆེ་གི་སོ་སོ་ཞིབ་ཞིབ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད་བ། ད་ནམ་རྒྱུན་ཡང་སེ་ན་དགོས་རྒྱུ་མཚན་ཁོ་ན་ད་ག་རེད་བ། དེ་བྱེད་དུས་དུས་ཚོད་རེ་འགའི་ལ་ཡང་ལྷོད་ཡངས་མ་ཤོར་བ་བྱེད་ཀྱི་གང་ལྟར་སློབ་སྦྱོང་ཡག་པོ་ཡོང་ཡས་ཟེར་མཁན་དེ་ཆ་ཚང་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཀྱི་རེད་བ། སོ་སོའི་ལུས་ཀྱི་འཕྲོད་བསྟེན་དང་འདི་གའི་ཚང་མ་བདག་མེད་བྱས་ནས་དེབ་ར་ཅིག་ཀློག་གི་བསྡད་ན་ཡང་གང་འཚམ་བྱས་ནས་ན་ཡོང་གི་རེད་བ། འདུག་སེ་ཆ་ཚང་ཆེ། འདི་བསྡད་པའི་རིང་ལ་ག་རེ་ཟེར་དགོས་རེད། ད་སློབ་སྦྱོང་སྦྱང་ཟེར་དུས་ནམ་རྒྱུན་གྱི་ང་ཚོ་སྦྱང་སྟངས་ནང་བཞིན་ཁུ་སུ་དོག་པོ་དེ་འདྲས་ཅིག་ང་ཚོ་གིས་ཁུ་སུ་དོག་པོ་བྱས་ནས་ལབ་གི་མ་རེད། ཁྱེད་རང་ཚོ་ཁུ་སུ་དོག་པོ་དེ་འདྲས་བྱེད་དགོས་མ་རེད། དྲི་བ་དེ་ཚོ་འཛེམ་ཟོན་མེད་པ་བཏང་བྱས་ནས་གང་ཅི་དེ་རིང་འདི་ནང་ཅིག་སློབ་སྦྱོང་ལ་ཅིག་འདི་གཞན་དག་གང་ཡང་མ་བྱུང་ན་ད་མི་ཏིག་ཅིག་བྱེད་དགོས་འདུག་གྲུང་སིག་སིག་ཅིག་ཆགས་སོང་ཟེར་ཅིག་འོ་དེ་འདྲས་ཅིག་བསམ་བློ་བཏང་བྱས་ཨ་ནི་བཞུགས་རོགས་གནང་། ཨ་ནི་མ་ཤེས་རིམ་པས་བཀའ་མོལ་ཡོང་གི་རེད་བ། ཐུགས་རྗེ་གནང་། དགེ་བཤེས་ལགས་མཆོག་ནས་བསྒྱུར་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཟབ་ཅིང་རྒྱས་པ་གནང་བ་འདི་ལ་ཐུགས་རྗེ་གནང་།